རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། ཆུ་ཚོད་5དང་ཕྱེད་ཀ་ཙམ་ཅིག་རེད་ཤག་ཨོ་སི་ཁྲེ་ལི་ཡ་གི། ཨ་ནི་བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་གསན་མཁན་མི་འདུག་ན། ཤར་རྒྱག་ཤར་རྒྱག་བྲིས་རོགས་གནང་། ཨ་ནི་ངས་ཧ་གོ་གི་རེད་བ། གསན་མཁན་ཡོད་ན་ད་ཡག་ཤོས་བྱས། འོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གིས་འདི་བ་དེ་ལ་པར་ཅིག་གཟིགས་ཀྱི་འདུག་ཨ། པར་དེ་དེང་སང་ངོ་དེབ་ནང་ལ་ཞེ་པོ་ཅིག་འགྲོ་བསྡད་ཤག་ཨ་ནི་མི་དེ་མིང་ལ་ག་རེ་ཟེར། སྐར་མ་ག་རེ་རེད། དེ་འདྲ་འདྲ་བོ་ཅིག་ཡིན་ས་རེད་ད། ངེད་ཀྱིས་ད་རེས་དམིགས་སུ་བཀར་ནས་མི་དེ་གི་སྐོར་ལ་བཤད་དགོས་ཡ་དེ། ཨ་ནི་ད་ལྟ་འོས་བསྡུ་ཆེན་མོ་དང་འབྲེལ་བ་ཆགས་ཀྱི་འདུག་ར། བྱས་ཙང་པར་དེ་བ་ལ་སྦྱར་བཞག་ཡོད། རྣམ་པ་ཚོ་གིས་མཁྱེན་གྱི་རེད་བ། རྗེས་ལ་ཕེབས་མཁན་དེ་ཚོ་གིས་མཁྱེན་འགྲོ་གི་རེད་བ། ག་དུས་སུའི་སྐོར་ལ་བཤད་ཀྱི་ཡོད་མེད། ཙོ་ད་རིང་ཁོ་རང་རང་གི་ཐོག་ལ་སྐད་ཆ་བཤད་འདོད་འདུག་ཨ་ནི་འདི་དང་འབྲེལ་བའི་གི་ཅིག་མཆན་རྒྱབ་ཡོད་ནའི་རེད། དྲི་བ་བསྐྱོན་ཡོད་ནའི་རེད། བསྐྱོན་རོགས་གནང་། ཨ་ནི་མི་འདི་གི་སྐོར་ལ་གནས་ཚུལ་དེ་འདྲའི་ཡོད་ནའི། གནས་ཚུལ་དེ་ཚོ་ད་ལྟ་མཆན་གྱི་ནང་ལོགས་ལ་བཞག་རོགས་གནང་ཞུ་ཡས་ཡིན། ག་ཅི་ལབ་ན་གནས་ཚུལ་ཁ་ཤས་ཅིག་ཡང་ཅིག་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཐོན་འགྲོ་གི་འདུག་བྱས་ཙང་ད་ང་རང་གིས་མི་དེ་ལ་དོ་སྣང་སླེབས་དགོས་རྒྱུ་མཚན་དེ། ཨ་ནི་ང་སྤྱིར་བཏང་ནས་ཆོས་བརྒྱུད་སྤྱི་འཐུས་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱེད་མཁན་དེ་ཡིན། ད་ལྟའི་གི་ཅིག་ད་ཆོས་བརྒྱུད་མ་འདྲ་མ་འདྲ་ནས་སྔོན་མ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡོད་རེད། འདི་སྒང་ལ་ད་ལྟ་གསར་པ་དེ་འདྲའི་བཞག་མཁན་དེ་འདྲའི་འདུག་ཟེར་བ། ད་སྔོན་མ་གི་ཆོས་བརྒྱུད་སྤྱི་འཐུས་ཡོད་སྐྱོ་དེ་ཚོ་ལ། ང་རང་རང་གི་མི་གཅིག་གི་བོད་མི་གཅིག་གི་ཡིན་པའི་ཐོག་ནས་ཨ་ནི་འདོད་པ་ཁེངས་བསྡད་རེད་ཤག་ཚང་མས་ཀྱིས་གང་དྲག་དྲག་གནང་གི་འདུག་ཨ་ནི་མི་འཇོན་ཐང་ཡོད་སྐྱོ་རྐྱང་རྐྱང་ལོ། ཆོས་བརྒྱུད་སོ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 ་གི་ཨ་ནི་དགེ་འདུན་པ་དང་བཙུན་མ་རྣམ་པ་བླ་མ་བླ་ཆེན་རྣམ་པ་གིས་ཡང་གཏམ་བཤད་རྒྱུ་རེད་ར། ཡག་པོ་ཡོད་དགོས་བྱུང་། ད་ཡིན་ནའི་འོས་བསྡུ་ལབ་དུས་ཙམ་པ་ལ་ཅིག་ཡང་གཞན་པ་ཟུར་དེ་བ་ལ་ཅིག་ལངས་ངེས་འགྲོ་འདྲ་གོ་རེད། ཨ་ནི་ཁ་ཤས་སོ་སོས་ཀྱིས་མ་ལངས་ནས་ཟུར་དེ་བ་ལ་ནི་ཡང་བསྐོས་བཞག་རྒྱུ་དེ་འདྲས་ཡོད་རེད། ད་དེ་ཡང་ཀུན་སློང་མ་འདྲ་མ་འདྲ་ཡོད་རེད་ར། ཨ་ནི་བསྐོས་བཞག་རྒྱུ་དེ་ཚོ་ཡིན་པ་ཡིན་ན་སོ་སོས་ཀྱི་དང་བླངས་ཀྱི་ཐོག་ནས་ངེད་ཀྱིས་འཇོན་གྱི་ཡོད། ངེད་ཀྱིས་ལངས་ཀྱི་ཡིན། དེ་འདྲས་ལབ་མེད་དུས་ཙམ་པ་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་ག་ལབ་དགོས་རེད། བོད་སྐད་ནང་ལ་ཨིན་ཊ་རེ་སི་ལབ་ཀྱི་རེད་བ། ཆོས་བརྒྱུད་སྤྱི་འཐུས་བྱེད་ཡས་ཀྱི་ཨིན་ཊ་རེ་སི་དོ་སྣང་དེ་དམིགས་བསལ་གྱི་ཡོད་མ་རེད་བསམ་གྱི་འདུག་ཁོ་ཚོ་མིང་ཡོད་པ་ཙམ་གྱིས་ཁོ་ཚོས་ལངས་བཞག་རྒྱུ་དེ་འདྲའི་ཡོད་རྐང་རེ་གཉིས་ཅིག་འདུག་རེད་བ། ཨ་ནི་ད་ལྟ་གི་སྤྱི་འཐུས་གནང་བཞིན་པ་རྣམ་པ་གིས་ནི་སོ་སོ་སོའི་གི་ཨ་ནི་ཁྱབ་བསྒྲགས་གནང་རྒྱུ་དེ་འདྲའི་མཐོང་ཡ་འདུག་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་བར་དུ་བྱོན་ཡོད་རེད། ད་དུང་ལོ་5་རེ་ལྔ་འགོར་ནས་སྤྱི་འཐུས་ཀྱི་གོ་སྐབས་རག་ན་ཨ་ནི་གནང་གི་ཡིན་གསུང་གོ་ར། ཨ་ནི་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན་ར། ད་ཆོས་བརྒྱུད་སྤྱི་འཐུས་ལབ་དུས་ཙམ་པ་ལ་ང་རང་གི་སྔོན་མ་ནས་བསམ་ཡས་དེ་འདི་ཡིན། ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་ཨ་ནི་ཆོས་ལ་མཁས་པ་ཡོད་པ། གྲྭ་ཚང་ནང་ལོགས་ལ་ལོ་མང་པོ་བསྡད་མྱོང་བ། ཁྲིམས་མཁྱེན་མྱོང་མཁན། བཟའ་ཚང་ཛ་རི་པ་རི་ཁྱོ་ག་སྐྱེ་དམན་སྤུ་གུ་དེ་འདྲ་ཛ་རི་པ་རི་མེད་པ། རེད་བ། ཨ་ནི་ག་ལབ་དགོས་རེད། མི་ལ་ག་ལབ་དགོས་རེད། རྒྱབ་ལ་སྒྲུང་གཏམ་ངན་པ་དེ་འདྲ་མེད་པ། དེ་འདྲའི་འདྲ་བོ་ཅིག་དགོས་རེད་བསམ་གྱི་ཡོད་ར། ཨ་ནི་དམིགས་བསལ་གྱི་དགེ་འདུན་རིན་པོ་ཆེ་ཡིན་པ། ཡང་མིན་ན་བཙུན་མ་ཡིན་པ་ཅིག་སྡོམ་པ་ཟིན་མཁན་གྱི་མི་ཡིན་པ་འདི་ང་རང་གིས་དེ་འདྲའི་འདྲ་བོ་ཅིག་ཆོས་བརྒྱུད་སྤྱི་འཐུས་བྱེད་དགོས་རེད་བསམ་གྱི་ཡོད་ར། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ལྟའི་གི་དེ་ལ་ཅིག་ཐོབ་ཐོབ་ལ་ནི་གྲྭ་པ་ཨ་ནི་མ་ཡིན་པའི་གི་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལངས་མཁན་འདྲ་བོ་འདྲ་འདུག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལོ། ཨ་ནི་དེ་འདྲའི་ལངས་མཁན་དེ་ཚོ་ཡོད་དུས་ཙམ་པ་ལ་ད་ངེད་ཀྱིས་ཧང་སངས་སོང་། ཧང་སངས་ཡས་ཀྱི་རྒྱུ་མཚན་གལ་ཆེན་པོ་གཉིས་ཡོད། ཨ་ནི་གལ་ཆེན་པོ་དང་པོ་དེ་ཨ་ནི་ཟུར་དེ་བ་ལ་ལངས་ཏེ་ངའི་མི་སྐྱ་དེ་འདྲའི་ལངས་ནས་བསྡད་ཤག་ར། འདི་གི་ངེད་ཀྱི་མི་སྐྱ་གི་ཆོས་ཕྱོགས་ཐོག་ནས་བསམ་བློ་བཏང་སྟངས་དང་ཅིག་སྤྱོད་པ་དང་ཤེས་ཡོན་དེ་ཨ་ནི་གྲྭ་པ་དངོས་གནས་ཡིན་མགྱོགས། ཨ་ནི་སློབ་སྦྱོང་ཐོན་མགྱོགས། ཨ་ནི་ད་ལྟ་སྤྱི་ཚོགས་ནང་ཞབས་ཕྱི་ཞུས་ནས་བསྡད་མགྱོགས། དེ་འདྲའི་དང་ཅིག་འདྲ་ཡ་ཁོ་ར་ཡོད་མ་རེད་བསམ་གྱི་ཡོད་ར། ང་རང་གིས་མི་སྐྱ་ཅིག་གིས་དེ་ཆོས་བརྒྱུད་སྤྱི་འཐུས་བྱེད་ཀྱི་ཡིན་ལབ་པ་ལ་སོ་སོ་ལ་ཅིག་ འཇོན་ཐང་ཅིག་དགོས་རེད། ཀུན་སྤྱོད་ཅིག་དགོས་རེད། ཤེས་ཡོན་ཅིག་དགོས་རེད། ཨ་ནི་དམིགས་བསལ་གྱི་འཐབ་རྩོད་ལ་དགའ་སྣང་ཡོད་པ་རེད་བ། ཨ་ནི་བོད་འདི་རྩ་ཆེན་པོ་བརྩི་མཁན་རེད་བ། འོ་དེ་འདྲ་ཅིག་དགོས་རེད། ཡིན་ན་ཡང་མི་སྐྱ་དེ་འདྲའི་རྐང་ཁ་ཤས་ཅིག་ལངས་ནས་བསྡད་ཤག་རེད་བ། ཨ་ནི་དེ་ནས་དགེ་འདུན་རིན་པོ་ཆེ་ཁ་ཤས་ཅིག་ལངས་རྒྱུ་འདྲ་བོ་འདྲ་མཐོང་སོང་། ཡིན་ནའི་ཞེ་དྲག་ཞེ་དྲག་དོ་སྣང་སྤྲད་མེད། ག་ཅི་ལབ་ན་ད་རང་ད་ལྟའི་གི་ཆ་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡོད་པ་དེ་ཚོ་ཧྲ་ཏག་ཏག་འགྲིག་བསྡད་ཡོད་རེད། ད་འདོད་ཅིག་ཕྱག་ལས་གནང་ཡས་ཀྱི་ནུས་པ་ཆེན་པོ་ཡོད་རེད་རེད་བ། དེ་ཡོད་དུས་ཙམ་པ་ལ་གཞན་པ་ཟུར་ལ་ལངས་མཁན་དེ་ཚོ་ལ་ངས་ཞེ་དྲག་ཞེ་དྲག་དོ་སྣང་སྤྲད་མེད། ཡིན་ནའི་ཐོབ་ཐོབ་ས་གོ་ཡ་དེ་འདྲ་བྱུང་སོང་རེད་བ། དེ་ཡིན་དུས་ངེད་ཀྱི་ལབ་ཡས་དེ་དེ་ཡིན། ཁ་ཤས་ཀྱིས་ད་ང་རང་གི་ཟུར་ལ་ཐོབ་ཐོབ་ལ་གོ་རྒྱུ་དེ་ཚོ་རེད་ད། ཆོས་བརྒྱུད་སྤྱི་འཐུས་བྱེད་དགོས་ཀྱི་རྒྱུ་མཚན་འདི་ཨ་ནི་གཞན་པ་གིས་བསྐོས་ཙང་ཨ་ནི་ལས་ཞིག་འདུག་འདི་ག་འདྲ་ཡིན་ན་བསམ་གྱི་འདུག་རེད་བ། ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་ལྟ་ལྷོ་ཁ་བསོད་རྡོར་རང་བཙན་འཐབ་རྩོད་པ་འདྲ་བོ་ཅིག་ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་སོ་སོའི་གི་ངས་འཇོན་གྱི་ཡོད། ངས་ལངས་ཀྱི་ཡིན་ལབ་ནས་འདུག་ལངས་ནས་ཨ་ནི་ཨང་གཉིས་པ་དེ་བ་སླེབས་བསྡད་ཡོད་རེད། ཨ་ནི་ཨང་ཀི་དང་པོ་སླེབས་སྐྱོ་དེ་ཨ་ནི་སོ་སོའི་གི་མ་ལངས་པ་བྱས། ད་ངས་གོ་ཡ་བྱས་ན་ཨ་ནི་ཟུར་གཞན་པ་གིས་བླངས་བཞག་ནས་ད་ཁོ་རང་འདུག་བྱས་ནས་ད་འདུག་བྱེད་དུས་སོ་སོའི་གི་མ་ལངས་པ་ཡིན་ན་དངོས་གནས་བྱས་ན་སོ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 ་ལ་གདེང་ཚོད་དཔང་ཚོད་ཡོད་མ་རེད། ཨ་ནི་བྱེད་ཡས་ཀྱི་དམིགས་ཡུལ་ཡོད་མ་རེད། ཨ་ནི་དམིགས་བསལ་གྱི་མོ་ཊི་ཝེ་ཤན་ལབ་དགོས་རེད། ཀུན་སློང་དེ་ཡོད་མ་རེད། ད་ཐོབ་ཐོབ་ལ་སོ་སོ་ལ་མིང་བཀོད་པ་ཙམ་གྱིས་ཡ་ད་ལངས་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་དེ་འདྲས་བྱེད་བསྡད་དེ་ང་རང་ཡག་པོ་མཐོང་མ་སོང་བསམ་གྱི་འདུག་ར། དགོངས་པ་ཞུས་ན་ཞུ་ཡས་ཡོད་རེད་བ། སོ་སོའི་གི་འཇོན་ཐང་མེད་པ་ཡིན་ནའི་རེད། བྱེད་ཡས་མ་འདོད་པ་ཡིན་ནའི་རེད། དུས་ཚོད་མ་བཏང་པ་ཡིན་ནའི་རེད། ཨ་ནི་གཞན་པ་གིས་བསྐོས་སོང་ལབ་ད་སོ་སོ་བསྐོས་ན་ལངས་ཡས་དེ་ཡིན་གཅིག་མིན་གཅིག་བྱེད་དགོས་མ་རེད། གཞན་པ་གིས་སྐྱག་པ་ཟ་ལབ་ན་ཨ་ནི་ང་ཡང་འོ་འདི་གིས་སྐྱག་པ་ཟ་གི་ཡོད་ལབ་གི་མ་རེད་བ། དྲང་པོ་བཤད་པ་ཡིན་ན་འོ་འདི་གིས་ཡ་མཚན་པོ་མཐོང་སོང་། དེ་ནས་ན་བཟའ་གྱོན་མཁན་གཅིག་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་བཀའ་མོལ་གནང་སྟངས་དང་དེ་འདྲའི་འདྲ་བོ་ཅིག་ལ་ཅིག་སྐད་ཆ་བཤད་ཅིག་འདྲ་བོ་འདྲ་བཤད་ག་ཅིག་འདུག་ར། འདི་ང་ཡ་མཚན་པོ་མཐོང་སོང་། ག་ཅི་ལབ་ན་ད་ལྟ་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་རྣམ་པ་སོ་སོའི་གི་བཀའ་མོལ་གནང་ཕྱོགས་ཀྱི་ཐོག་ནས་ཨ་ནི་ཡ་སྤྱི་འཐུས་བཞག་བཞག་རྒྱུ་དེ་འདྲ་མ་རེད། ཨ་ནི་གལ་ཆེ་ཤོས་དེ་འཐབ་རྩོད་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་པ་འདི་གི་ཐོག་ནས་ཡང་ཨ་ནི་དགེ་འདུན་རིན་པོ་ཆེ་རྣམ་པ་གིས་ཡང་བདམས་བཞག་རྒྱུ་རེད། འདི་ཙམ་མ་ཡིན་པ་ཨ་ནི་ཆོས་ཕྱོགས་ཐོག་ནས་ཡག་པོ་ཤེས་མཁན་རེད་བ། ནང་པའི་ཆོས་ཀྱི་ཐོག་ནས་གཅིག་བྱས། ཨ་ནི་བོན་གྱི་ཆོས་ཐོག་ནས་གཉིས་ལ་ནི་སོ་སོའི་གི་ཆོས་དེ་ཨ་ནི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པ་ད་འཛམ་གླིང་རྒྱལ་ཡོངས་ལ་འཕེལ་རྒྱས་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལབ་ཡ་དེ་ཡར་བདམས་བཞག་དགོས་རེད་ར། ནི་དེ་ཡིན་དུས་ཙམ་པ་ལ་ཅིག་ད་དེ་འདྲས་ལ་ཅིག་བཀའ་མོལ་གནང་སྟངས་ཀྱི་འགྲིག་མི་འདུག་ལབ་ཡ་གི་ཐོག་ནས་ད་གྲྭ་པའི་གི་གྲྭ་པ་ལ་འདུག་བྱས་ནས་རྐང་པ་མར་འཐེན་ཡ་གི་འབད་བརྩོན་བྱེད་ཡ་དེ་འདྲས་ད་སོ་སོ་འོས་ཤོག་རག་ཡ་ཆེད་དུ་དེ་ཚོ་ང་ཡག་པོ་མཐོང་མ་སོང་ཞུ་ཡ་ཡོད་ར། ད་མི་སྐྱ་གི་ད་དེ་འདྲས་བྱེད་ཀྱི་རེད། ད་ཁ་ཅིག་ལབ་ན་མི་སྐྱ་བྱེད་མཁན་དེ་ཚོ་གད་སྙིགས་རྐྱང་རྐྱང་རེད་བ། ཡིན་ན་ཡང་གྲྭ་པའི་གྲྭ་པ་ལ་དེ་འདྲས་བྱེད་ཡ་དེ་ང་རང་གིས་ཡག་པོ་མཐོང་མ་སོང་ཞུ་ཡ་ཡོད་ར། བྱས་ཙང་ད་ཆོས་བརྒྱུད་སྤྱི་འཐུས་ཀྱི་ད་ལྟ་སྐོར་ལ་ཞིག་ད་ང་དེ་ཀླད་པ་དེ་བསམ་བློ་འདྲ་མ་འདྲ་འཁོར་ཡོང་གི་འདུག་ཨ། བྱས་ཙང་ད་ལྟ་འཁྲུག་ས་རེད། ད་རིང་ད་ལྟ་སྐད་ཆ་བཤད་དགོས་ཡ་དེ་ཆོས་བརྒྱུད་སྤྱི་འཐུས་རང་གི་ཐོག་ལ་ཡིན་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་རང་གི་མཐོང་རྒྱུ་དེ་ཚོ་ཞུས་ཡིན། ཨ་ནི་ད་ལོའི་གི་འོས་བསྡུ་ཆེན་མོ་ནང་ལོགས་ལ་དམིགས་བསལ་གྱི་དགྲ་བོ་རྒྱ་ནག་གུང་ཁྲན་དར་ནག་གཞི་རིམ་ཞྭ་ར་མི་མང་གི་ཨ་ནི་མི་སྣ་སྐྱག་ནག་དེ་འདྲའི་མང་པོ་ཅིག་ཡ་བཙན་བྱོལ་བོད་གཞུང་ནང་ལོགས་ལ་ལས་ཀ་བྱེད་ཀྱི་ད་ཇུས་དེ་འདྲའི་སྟེང་ནས་ཨ་ནི་ཡར་ལངས་ནས་བསྡད་ཤག་ཞུ་ཡ་ཡིན་ར། དེ་ཡིན་དུས་ཆོས་བརྒྱུད་མ་འདྲ་མ་འདྲ་ནས་ཡོད་སྲིད་པ་ཅིག་རེད། ངས་ཞེ་དྲག་དོ་སྣང་བྱུང་མ་སོང་། ཡིན་ན་ཡང་ངའི་གི་དོ་སྣང་ཤུགས་ཆེན་པོ་བྱུང་ཡས་དེ་ད་ལྟ་དེ་བ་ལ་ཡོད་པའི་གི་སྐྱག་ནག་ཅིག་འདུག་བ། དེ་མིང་དེ་ག་རེ་རེད། ཀརྨ་ག་རེ་ཡིན་ན་ཅིག་ཡིན་ས་རེད། དེ་ཡིན། ད་ལྟ་བཀའ་བརྒྱུད་ཀྱི་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་ཁོ་ར་ཁོ་ར་ཅིག་སྐད་ཆ་བཤད་བསྡད་ཤག་ཞུ་ཡ་ཡིན་ར། ད་སྤྱི་འཐུས་བྱེད་པ་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད། དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་བྱེད་ཡ་དེ་ཆ་རྐྱེན་གཞན་དང་གཞན་པ་ལས་ལྷག་པ་ཅིག་ཚང་དགོས་ཀྱི་རེད་ར། དེ་ཡིན་དུས་ཙམ་པ་ལ་ཆོས་ཕྱོགས་ཐོག་ནས་ཅིག་དམིགས་བསལ་གྱི་མཁས་དབང་ཅིག་ཡིན་དགོས་པ་དང་། དེ་འདྲའི་ཡིན་དུས་ཙམ་པ་ལ་ཨ་ནི་མི་དེ་ཐོག་ལ་ཅིག་འགྲེལ་བཤད་ཆུང་ཆུང་ཅིག་རྒྱབ་འདོད་བྱུང་སོང་ཞུ་ཡ་ཡིན་ར། ད་དེ་ལ་ཡོད་པའི་གི་པར་ཡོད་ཀྱོག་གི་མི་དེ་འདུག་གདོང་པ་དེ་བ་ལ་འདུག་ལྟ་བ་དང་ད་ངེད་ཀྱི་གདོང་པའི་གི་དབྱིབས་དང་ཅིག་ཚོར་ལུས་དང་དེ་ཚོ་གཡུག་བཞག་ཤོར་བ་དེ་ཚོ་ཡང་ཅིག་ལོགས་ཀ་སྦྱིན་པ་ཆ་བཞག་ཤོར་ཅིག་ད་ནས་ད་གདོང་པ་ལ་ལྟ་བ་དང་ཅིག་ནག་ཁྲིབ་གྱོད་ཀྱོག་གི་མདོག་ཅིག་འདུག་ཨེ་འདུག་ར་བ་ཡིན་ནས་དེ་ཟུར་ལ་བཞག་བཞག་ཤོར། ཁོ་འདྲ་བོ་ཅིག་ཡིན་ན། གདོང་པ་ལ་ལྟ་ན་ཅིག་ཨའུ་ར་ལས་བརྗོད་ར་སུ་མི་ལ་ལྟ་བ་དང་ཁ་ཤས་ལ་བེད་ཡོད་ཆིབ་ཆིབ་བེད་ཁོ་ར་ཟུར་དུ་བ་ལ་ཨེ་ནར་ཇི་ཚང་མ་ལ་པོ་སི་ཊིབ་ཡིན་རྒྱུ་འདྲ་ཅིག་མཐོང་གི་རེད་ར། ཁ་ཤས་ལ་འདུག་ལྟ་བ་དང་མགོ་དེ་འདུག་བཟོས་ན་དེ་གི་ཟུར་ཚང་མ་ལ་བེད་ནག་པོ་གི་ཁྲིབ་བསྡད་རྒྱུ་འདྲ་བོ་གི་མདོག་དེ་འདྲ་ཡོད་རེད་ད། ལ་སྤེན་པ་ཚེ་རིང་ནས་ཕྱིན་ནས་དར་ནག་རྒྱུག་ཁྱི་མང་པོ་ཅིག་དེ་འདྲ་རེད་འདུག་ཨ། ཡིན་ནའི་ད་ལྟ་འདིའི་སྐོར་ལ་བཤད་ཀྱི་ཡོད་འདི། དར་ནག་སྐྱག་ནག་ག་རེ་འདི་བཀའ་བརྒྱུད་སྤྱི་འཐུས་ཐོན་གྱི་ཡིན་ལ་ངས་འདི་གི་ཁ་སྡུག་ཅག་ཞེ་པོ་ཅིག་བཤད་དེ་ནས་དངོས་གནས་བྱས་ན་ང་སྤྱི་འཐུས་ལངས་ཀྱི་ཡིན་ལབ་པ་ཡིན་ན་ངེད་ཀྱི་ག་རེ་འཇོན་གྱི་ཡོད་ལབ་ཡ་དེ་ལབ་དགོས་ཀྱི་རེད། ངེད་ཀྱི་སྤྱི་ཚོགས་ནང་ལོགས་ག་ཚོད་བེད་སྤྱོད་བཏང་སོ་སོའི་གི་བེད་སྤྱོད་ཡོད་རེད། ད་སོ་སོའི་གི་ཤེས་ཡོན་ཡིན་ནའི་རེད། ག་རེ་ཡིན་ནའི་བེད་སྤྱོད་ག་ཚོད་ཡོད་སྤྱི་ཚོགས་ལ། ཨ་ནི་དམིགས་བསལ་གྱི་བོད་ཀྱི་འཐབ་རྩོད་ཆེད་དུ་ཨ་ནི་ག་ཚོད་བེད་སྤྱོད་ཡོད། ཨ་ནི་ཤ་ཚ་ག་ཚོད་ཡོད་ར། ཨ་ནི་བོད་རྒྱལ་ཁབ་བདེན་པའི་གི་ལམ་ཐོག་ནས་སླར་གསོ་བྱེད་ཡ་ལ་ཨ་ནི་དམིགས་ཡུལ་ག་རེ་ཡོད། ཀུན་སྤྱོད་ག་འདྲས་ཡོད་ལ་ནི་འདི་སོ་སོ་སོའི་གི་སྤོབས་པ་བྱས་ནས་སྟོན་དགོས་ཀྱི་རེད་མ་གཏོགས། སྤྱི་འཐུས་ལངས་ཀྱི་ཡིན་ལབ་ཨ་ནི་གཞན་པ་ལ་ཅིག་འདི་འགྲིག་གི་མི་འདུག་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་མཁན་དྲན་དེ་རེད་ར། ད་ལྟ་དེ་ཐ་ན་དེ་ཨ་ནི་ལབ་མཁན་གྱི་ད་ཡ་མཚན་པོ་དེ་རེད། ཁྱོད་ཀྱིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་བཞིན་དུ་ཁོ་རང་ཆོས་བརྒྱུད་སྤྱི་འཐུས་ལ་ནི་ཡར་ལངས་དགོས་རེད། ད་འདི་ག་འདྲས་རེད། མི་དགོས་ལབ་ཀྱི་ལབ་ཀྱི་ལ་ཡར་ལངས་ཡས་བྱེད་འདུག་ཨ། དེ་ལབ་དུས་ཙམ་པ་ལ་སེམས་ཁམས་ཐོག་ནས་བྱས་པ་ཡིན་ན་དེ་ཨིན་ཀོན་གྷུ་རེན་ཊི་ལབ་ཡ་ཅིག་ཡོད་རེད། སའི་ཁོ་ལོ་ཇི་ཨིན་སྐད་ཐོག་ནས་བྱས་པ་ཡིན་ན་ར་ག་རེ་ལབ་དགོས་རེད། ཨིན་ཀོན་གྷུ་རེན་ཊི་ལབ་དུས་ལབ་པ་དང་བྱེད་ཀྱི་བར་ལ་མཐུན་གྱི་མི་འདུག་ལབ་དགོས་རེད། པེ་ར་ལེལ་འདྲ་བོ་ཅིག་དགོས་ཀྱི་རེད་བ། ར། ཁོས་ཀྱིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དགོས་རེད། ཡིན་ན་ཡང་ཆོས་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་ལབ་དགོས་རེད། ད་ཡོད་མི་བྱས་ནས་ད་དེ་ད་ག་རང་གི་ཐོག་ནས་ཁོ་ཨ་ནི་དར་ནག་ནད་ཡམས་ཀྱི་སེམས་ཁམས་ཀྱི་ད་ནད་ཡམས་འདི་ཕོག་བསྡད་རྒྱུ་དེ་ཨ་ནི་ང་ཚོ་ཚང་མས་ཀྱི་ཧ་གོ་གི་རེད། ད་དེ་འདྲའི་འདྲ་བོ་ཅིག་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ག་པར་འཇོན་གྱི་རེད་ཨ། ག་པར་འཇོན་གྱི་རེད། འོ་འདི་གཅིག་ཡིན་ར། མི་དགོས་ལབ་བཞིན་དུ་དགོས་མ་རེད་གཅིག་རེད་གཉིས་རེད་ལབ་བཞིན་དུ་སོ་སོ་ཆོས་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་དེ་ཨ་ནི་ཀླད་པ་ཐང་པོ་ཡོད་མ་རེད། སོ་སོའི་གི་མི་ཚེ་ལ་སོ་སོའི་སྐད་ཆ་བཤད་སྟངས་མ་ཤེས་པ་ཀུན་སློང་དེ་ནས་ཡག་པོ་མེད་དུས་ཙམ་པ་ལ་ཨ་ནི་བོད་པའི་གི་སྤྱི་ཚོགས་ལ་ག་རེ་ཕན་ཐོགས་རེད། ཨ་ནི་བཙན་བྱོལ་བོད་གཞུང་ལ་ཨ་ནི་དངོས་གནས་བདེན་པའི་གི་ལམ་ལ་ལས་ཀ་བྱེད་ལ་ག་རེ་ཕན་ཐོགས་རེད། ཨ་ནི་དགྲ་བོ་རྒྱ་ནག་ལ་ཕར་ཁ་གཏད་བཅག་ཡ་ལ་ཁྱོད་ཀྱིས་ག་རེ་ཕན་ཐོགས་རེད། ཨ་ནི་བོད་ལ་བཞུགས་པའི་གི་བོད་མི་ས་ཡ་6་མན་ཁོང་ཚོས་ཁོང་རྣམ་པ་གི་ཆེད་དུ་ཨ་ནི་མི་ད་ལྟ་དེ་དར་ནག་ནག་སྐྱ་དེ་གིས་ག་རེ་ཕན་ཐོགས་རེད་ལབ་ཡ་དེ་འོ་འདི་གཅིག་ཡིན་རེད་བ། གཉིས་པ་དེ་ལ། ཨ་ནི་ཁོ་འདྲ་བོ་བྱས་ན་སོ་སོ་སོ་ལ་ཆ་རྐྱེན་ཚང་བ་ཅིག་དགོས་རེད་བ། ད་ཀོ་ལི་ཕི་ཀེ་ཤན་ལབ་ཡ་ཅིག་ཡོད་ར། ཀོ་ལི་ཕི་ཀེ་ཤན་བོད་ཡིག་ནང་ལ་ཐ་སྙད་དེ་ག་རེ་ཡིན་ན་མཁྱེན་ཁྲིད་རོགས་གནང་། འོ་རྣམ་པ་ཚོ་ཚང་མ་ལོ་ད་ཤི་ད་ལེ་བོད་རང་བཙན་རྒྱལ་ལོ། གཉིས་པ་དེ་ལ་ད་ལྟ་ཆ་རྐྱེན་ཚང་བར་ལབ་དུས་ཤེས་ཡོན་གྱི་ཐོག་ནས་ཆ་རྐྱེན་ཅིག་ཚང་དགོས་ཀྱི་རེད་ར། ཆོས་བརྒྱུད་སྤྱི་འཐུས་ལབ་དུས་ཙམ་པ་ལ་ཨ་ནི་ཅིག་ཚན་རིག་དང་ཅིག་ཨིན་སྐད་དང་ཅིག་ཙ་རི་ཕ་རི་མང་པོའི་ཅིག་གི་ཆ་རྐྱེན་དེ་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད། ཡིན་ན་ཡིན་པ་ཆ་བཞག་ཤོད་ར་འགྲིག་ཤག་ལབ་ཡ་རེད། ནས་ཆོས་བརྒྱུད་སྤྱི་འཐུས་ལབ་དུས་ཙམ་པ་ལ་བོད་ལ་བརྩེ་བ་ཡོད་མཁན་ར། འཐབ་རྩོད་ལ་ལས་ཀ་བྱེད་ཐུབ་མཁན་འཐབ་རྩོད་པ་ཅིག་དགོས་ཀྱི་རེད་ད། འདི་སྒང་ལ་ཆོས་ཀྱི་ཐོག་ནས་ཧྲ་ཏག་ཏག་ཤེས་མཁན་ད་སོ་སོ་ཆོས་རིག་ག་རེ་ལ་དག་གི་ཡོད་ནས་དེ་འདྲས་ཅིག་དགོས་ཀྱི་རེད། ཨ་ནི་བྱས་ཙང་ང་རང་ཚོས་ཀྱི་ད་དགེ་ལུགས་པ་ཡིན་པ་ཡིན་ན་ད་ལྟ་ཡོད་བཞིན་པའི་གི་ལས་ཐོག་སྤྱི་འཐུས་རྣམ་པ་གཉིས་དགེ་བཤེས་ལྷ་རམས་པ་ཐོན་ཚར་རྒྱུ་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོང་བློ་བཟང་ཕན་བདེ་མཆོག་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་གཉིས་ཆ་ལོ། ད་ལྟ་དགེ་ལུགས་པའི་གི་འགྲོ་སྟངས་ཐོག་ནས་སོ་སོའི་གི་སློབ་སྦྱོང་ཐོན་ཡ་རིམ་པ་མཐོ་ཤོས་དེ་ཐོན་ཚར་རྒྱུ་རེད། འདི་ཐོན་ཡ་ལ་ལས་སླ་པོ་ཡོད་མ་རེད། ང་ཚོ་སློབ་གྲྭ་འདྲ་བོ་བྱས་ན་ཅིག་དྲི་བ་ཅིག་ལ་ལན་དེ་ཚོ་ངག་ཐོག་བརྒྱུད་ནས་ཨ་ནི་ལན་རྒྱག་མཁན་མང་པོ་ཅིག་ཡོད་པ། འདི་ཐོན་པ་ཙམ་གྱིས་ད་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱེད་མཁན་དེ་འདྲ་ཡོད་པ། ད་དགོན་སྡེ་ཁག་ནང་ལོགས་ལ་ཅིག་དགེ་བཤེས་ལྷ་རམས་པ་ཐོན་ཡ་ལ་ལོ་ག་ཚོད་འགོར་གྱི་རེད། ད་ལོ་25་དེ་འདྲ་འགོར་རེད། ཁ་ཤས་30་དེ་འདྲ་འགོར་གྱི་རེད་ར། དེ་ཡི་ལམ་ཁ་ད་ག་སེ་མ་རེད། ད་དེ་ལ་སྤྱོད་པ་དགོས་རེད་ར། ཌི་སི་པི་ལིན། ཆོས་ཀྱི་སྤྱི་འཐུས་བྱེད་ཡ་ལ་ཌི་སི་པི་ལིན་དེ་དཔེ་གལ་ཆེན་པོ་རེད། དགོན་པའི་ནང་ལོགས་ལ་རྒྱུན་རིང་པོ་བསྡད་ན་སོ་སོའི་སྤྱི་ཚོགས་ཀྱི་ཞབས་ཕྱི་ལབ་ཡ་དེ་དངོས་གནས་དེ་ཧ་གོ་གི་རེད། ག་ཅི་ལབ་ན་དགོན་པའི་ནང་ལོགས་ལས་ཀ་འདྲ་མི་འདྲ་བྱེད་དགོས་ཀྱི་རེད་བ། དེ་སྒང་ལ། ཁོང་རྣམ་པ་སློབ་སྦྱོང་དེ་ཐོན་ཚར་རྒྱུ་དེ་འདྲ་རེད། ཐོན་ཚར་རྒྱུ་དེ་འདྲ་ཡིན་དུས། ཨ་ནི་དགོན་པའི་ནང་ལོགས་ལ་ཅིག་ནང་ཆོས་དེ་སྦྱང་དུས་ཙམ་པ་ལ་བོད་པའི་གི་བོད་ཀྱི་ཐོག་ལ་བྱས། ཨ་ནི་བོད་པའི་གི་ཤེས་རིག་གི་ཐོག་ལ་བྱས་ར། དེ་ནས་བོད་པའི་གི་སྐད་ཡིག་རིག་གཞུང་དེ་ཚོ་ཚང་མ་ལ་ཡི་གེ་ལ་སྦྱང་དགོས་རེད་ར། དེ་ཡིན་དུས་ཆོས་བརྒྱུད་སྤྱི་འཐུས་བྱེད་པ་ལ་མི་སྐྱ་གི་སྤྱི་འཐུས་ལས་ལྷག་པའི་གི་ཨ་ནི་ཆ་རྐྱེན་མང་ང་ཚང་དགོས་ཀྱི་རེད། དེ་ཚོ་ཚང་མ་ལོ་ད་ལྟ་ལས་ཐོག་གི་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ལ་ཚང་བསྡད་ཡོད་རེད་ར། དེའི་སྒང་ལ་ད་ད་ལྟ་རྙིང་མ་གི་སྤྱི་འཐུས་རྣམ་པ་གཉིས་ནི་ཐོན་རྒྱུ་རེད་ར། དཔེར་ན་ཆ་བཞག་ན་རྙིང་མ་སྤྱི་འཐུས་ད་ལྟའི་གི་ཚོགས་གཙོ་མཆོག་མཁན་པོ་བསོད་ནམས་བསྟན་འཕེལ་ལབ་དུས་ཙམ་པ་ལ་རྙིང་མའི་གི་ཆོས་བརྒྱུད་ཀྱི་ཐོག་ནས་སྦྱང་དགོས་དེ་ཧྲ་ཏག་ཏག་སྦྱང་ཡོད་རེད། མཁན་པོའི་གི་ཐོག་ནས་ཅིག་སོ་སོའི་གི་ཤེས་བྱ་ཡོན་ཏན་དེ་ཧྲ་ཏག་ཏག་ཡོད་རེད། བྱས་ཙང་ཨ་ནི་ཤེས་ཡོན་གྱི་ཐོག་ནས་ཐོན་ཏེ་ཚུད་དེ་ཡོད་རེད། ཏག་ཏག་ཡོད། ཨ་ནི་དེ་ནས་ང་རང་ཚོའི་གི་ད་ལྟ་རྙིང་མའི་གི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་སློབ་དཔོན་ཐོག་ནས་བྱས། ཨ་ནི་དེ་ནས་ཤེས་བྱ་ཡོན་ཏན་དེ་ཚོ་ཚང་མ་ཧྲ་ཏག་ཏག་བྱས་ནས་འདུག་བྱས་ནས་ཕྱག་ལས་གནང་བསྡད་ཡོད་རེད། འདི་གི་འགྲིག་བསྡད་ཡོད་རེད་ར། ཨ་ནི་དེ་ནས་ད་ལྟ་ས་སྐྱ་གི་ཐོག་ནས་བྱས་པ་ཡིན་ན། མ་རེད་དགོངས་དག་རྙིང་མ་གི་ཐོག་ནས་ད་ལྟ་སྤྱི་འཐུས་བསོད་ནམས་བསྟན་འཕེལ་དང་ཨ་ནི་མཁན་པོ་འཇམ་དཔལ་བསྟན་འཛིན་རེད། དགོངས་དག་འདི་ངེད་ལ་ངས་ཏོག་ཙམ་འཁྲུག་སོང་། མཁན་པོ་འཇམ་དཔལ་བསྟན་འཛིན། ཨ་ནི་གཉིས་ཆ་ལོ་སོ་སོ་མཁན་པོ་ཐོན་ཚར་རྒྱུ་ཧྲ་ཏག་ཏག་བྱས་ནས་འདུག་བྱས་ནས་ཨ་ནི་སྤྱི་འཐུས་གནང་གི་ཡོད་རེད། འདི་འགྲིག་བསྡད་ཡོད་རེད་ར། སྤྱི་འཐུས་ཡག་པོ་གནང་གི་འདུག་ཨ། དེ་ནས་ས་སྐྱ་གི་ཐོག་ནས་ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན་ཁོ་རང་ཕྱག་ལས་གནང་དང་གནང་བཞིན་པ་རེད། ད་ལྟ་རྡ་རམ་ས་ལ་ལ་ག་རེ་སྤྱི་འཐུས་ཀྱི་འགན་དེ་བསྣམས་ནས་གནང་ནས་ཕྱག་ལས་གནང་བཞུགས་ཡོད་རེད་ར། སྤྱི་འཐུས། ཨ་ནི་དེའི་སྒང་ལ་ད་ལྟ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་ཁོ་རང་ཡིན་ཏེ་དེ་གཉིས་ཆ་ལོ་ཧྲ་ཏག་ཏག་འདུག་བ། འགྲིག་འདུག་བ། སློབ་སྦྱོང་ཡོད་པ། ཤེས་ཡོན་ཡོད་པ། ཝིས་ཌམ་ཡོད་པ། ཀུན་སྤྱོད་ཡོད་པ། ཨ་ནི་ག་རེ་ལབ་དགོས་རེད། མི་རིགས་ཀྱི་ལ་རྒྱ་ཡོད་པ། གཞན་པ་རྣམ་པ་ནང་བཞིན་འདི་འགྲིག་བསྡད་པ་རེད་ར། ཨ་ནི་དེ་ནས་ས་སྐྱ་གི་བཀའ་བརྒྱུད་ཀྱི་ཐོག་ནས་ཨ་ནི་ང་རང་ཚོའི་གི་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་ཡོད་རེད་ར། ཨ་ནི་སློབ་སྦྱོང་ཚང་མ་ཐོན་ཚར་བ། ཨ་ནི་དེ་ནས་གྲྭ་པ་གྲྭ་རྐྱང་ཡིན་པ། ཨ་ནི་དེ་ནས་ཅིག་ཕྱག་ལས་གཞན་པ་ག་རེ་གནང་རྒྱུ་ཡོད་རྒྱུ་ཚང་མ་འདྲ་བོ་ཅིག་ཧ་གོ་གི་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ད་ལྟ་རྡོ་རྗེ་གདན་ལ་རྒྱལ་བ་ཀརྨ་པ་གི་དགོན་པ་ཆེན་པོ་སྨོན་ལམ་པ་ཝི་ལི་ཡན་ཡོད་རྒྱུ་གི་དེ་ཚོ་ཚང་མ་ལོ་འགན་དེ་མཁན་པོ་ཀུན་དགའ་བསོད་སྟོབས་ཀྱིས་གནང་ནས་བཞུགས་ཡོད་རེད། སྤྱི་འཐུས་གཞན་པ་ཚང་མས་ཀྱི་སོ་སོ་སྤྱི་འཐུས་ཙམ་མ་ཡིན་པ་ཟུར་ལ་འགན་མང་པོ་ཅིག་གནང་ནས་བཞུགས་ཡོད་རེད་ར། ཨ་ནི་དེ་ནས་ང་རང་ཚོའི་གི་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ཁོ་རང་ནི་ཡོད་རེད། ད་ཧྲ་ཏག་ཏག་དེ་འདྲ་འདུག་བ། ད་ད་ལྟ་ལྷག་མ་དེ་ལ་ཨ་ནི་ང་རང་ཚོའི་གི་བོན་གྱི་སྤྱི་འཐུས་རྣམ་པ་ནས་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་སྔོན་མ་ཧྲ་ཏག་ཏག་གནང་ཡོད་རེད། ཡིན་ན་ཡང་ད་ལྟའི་གི་དེ་ལ་ཨ་ནི་སྤྱི་འཐུས་ཡང་བཞེངས་ཡོད་མ་རེད། བྱས་ཙང་ད་ལྟ་སྤྱི་འཐུས་བཞེངས་མཁན་ཡོད་མེད་གཞན་པ་དེ་འདྲ་ཡོད་ས་རེད། ངས་ཀྱི་དོ་སྣང་ཞེ་དྲག་བྱུང་མ་སོང་ཞུ་ཡིན་པ། ཡིན་ན་ཡང་ད་ལྟ་ལས་ཐོག་གི་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ཁོ་རང་ནི་ཡོད་རེད། ཧྲ་ཏག་ཏག་ཡོད་རེད། སློབ་སྦྱོང་གི་ཐོག་ནས་ཐོན་ཚར་རྒྱུ་ཙམ་མ་ཡིན་པ་ནི་སྤྱི་འཐུས་གཞན་པ་ན་ཆོས་བརྒྱུད་སྤྱི་འཐུས་གཞན་པ་ནང་བཞིན་སོ་སོ་སོའི་གི་སྤྱོད་པ་དང་ཀུན་སྤྱོད་དང་ཨ་ནི་དེ་ཚོ་ཚང་མ་ཧྲ་ཏག་ཏག་བྱས། སྤྱི་ཚོགས་ཞབས་ཕྱི་ཞུ་ཡ་དང་དེ་ཚོ་ཚང་མ་ལ་ཧྲ་ཏག་ཏག་བྱས་གནང་ནས་བཞུགས་ཡོད་རེད་ཞུ་ཡ་ཡིན་པ། བྱས་ཙང་ད་ལྟ་སྔོན་མ་གི་ཆོས་བརྒྱུད་སྤྱི་འཐུས་10་ནས་ད་ལྟ་སྤྱི་འཐུས་དགུ་ཅིག་ད་ལོ་འགོ་ནས་བཞེངས་དགོས་རེད། ཁོང་རྣམ་པ་འགོ་ནས་ཕེབས་ཀྱི་རེད་བསམ་གྱི་འདུག་ར། ད་དུང་མི་མང་གི་ཡིད་ཆེས་བྱས་ནས་འགོ་ནས་བླུག་གི་རེད་བསམ་གྱི་འདུག་ར། འདི་ཡིན་དུས། ཆོས་བརྒྱུད་སྤྱི་འཐུས་ལབ་དུས་ཙམ་པ་ལ་འགན་ཆེན་པོ་རེད། སོ་སོ་སོ་ལ་ཅིག་ཆ་རྐྱེན་མང་པོ་ཅིག་ཚང་དགོས་དུས། ད་དེ་ཚོ་ལ་མོ་འོ་ལ་ནི་ཨ་ནི་ཐ་ན་རྒྱུག་ཁྱི་ར་རྒྱ་མི་རྒྱུག་ཁྱི་ ཤ་ར་མི་མང་དེ་ཚོ་ནས་ཨ་ནི་ཁོ་རང་ཚོ་ལས་འགུལ་འདྲ་བོ་ཅིག་སྤེལ་ནས་ཅིག་ཆོས་བརྒྱུད་སྤྱི་འཐུས་མོ་གོ་ལ་ནི་ཅིག་ཚ་རེ་པ་རེ་རྒྱ་མི་རྐུབ་བཏང་ནས་དེ་འདྲ་མང་པོ་ཅིག་བྱས་བསྡད་པ་རེད། ཨ་ནི་སྐབས་དེ་ཚོའི་ནང་ལོགས་ནས་ད་གང་འདྲ་མི་དེ་གཅིག་འདུག་བ། དེ་ལ་ཡོད་རྒྱུ་དེ། ཨ་ནི་མི་དེ་མིང་ལ་གང་ཞིག་ད་ན་སྐྱག་ནག་དེ་མིང་དེ་གང་ཞིག་ཡིན་ནས་གདོང་པ་ལ་ལྟ་ན་ཧ་གོ་གི་འདུག་ཨ་ནི་ཁོ་འདྲ་བོ་ཅིག་རེད། ད་ཁོ་ལ་ད་ལྟ་སྤྱི་འཐུས་རྣམ་པ་ལ་ཡོད་པའི་གི་ཆ་རྐྱེན་དེ་ཁོ་ལ་ཚང་དགོས་མ་རེད། ཨ་ནི་ཁོ་སྔོན་མ་སེ་ར་སྨད་ཀྱི་གྲྭ་པ་འདྲ་བོ་བྱས་ནས་ཁྱུག་ཅིག་བསྡད། དེ་ནས་གྲྭ་པ་ལོག་སྐྱོ་ཁོ་རེད། ད་ལྟ་སེར་སྨད་གྲྭ་ལོག་རེད། སེར་སྨད་གྲྭ་ལོག་སྐྱག་རྩ་ད་དེ་རེད་དེ། ཨ་ནི་གྲྭ་པ་ནས་བེད་ལོག་སྐྱོ་མང་པོ་ཅིག་ཡོད་རེད། མང་པོ་ཅིག་གིས་དངོས་གནས་ཁོ་ར་ཕྱག་ལས་ཧང་སང་ཡག་པོ་གནང་ནས་འཛམ་བུ་གླིང་རྒྱལ་ཡོངས་ལ་འདུག་བྱས་ནས་བོད་པའི་གི་ཆོས་དང་རིག་གཞུང་། ཨ་ནི་བོད་པའི་གི་འཐབ་རྩོད་རང་བཙན་འཐབ་རྩོད་ལ་བེད་ཁོ་ར་ཇུས་བསྟན་ནས་ཕྱག་ལས་གནང་ནས་བཞུགས་ཡོད་རེད། ཡིན་ན་ཡང་སྟབས་སྡུག་ག་ཅིག་གང་ལ་གྲྭ་པ་ལོག་སྐྱོ་ཁ་ཤས་ཅིག་ད་ལྟ་གདོན་འདྲེ་ནང་བཞིན་ད་དེ་ད་ལྟ་མི་དེ་ལངས་བསྡད་འདུག་བ། འོ་འདི་རེད་ཞུ་ཡ་ཡིན། ཁོ་སེ་ར་སྨད་ཀྱི་གྲྭ་ལོག་དེ་ཧྲ་ཏག་ཏག་མ་ཐོན་པ་ཙམ་མ་རེད། ཁོ་ལོ་གང་ཁ་ཤས་ཅིག་བྱས་ནས་མ་ཁོ་ར་མ་བཅོས་ནས་མ་བུད་འགྲོ་རྒྱུ་དེ་འདྲས་རེད། ད་དེ་འདྲས་ཅིག་གིས་ཨ་ནི་སེ་ར་སྨད་ཀྱི་གྲྭ་ལོག་ཅིག་གིས་ཨ་ནི་བཀའ་བརྒྱུད་སྤྱི་འཐུས་ལངས་རྒྱུ་ཡིན་ལབ་སྐོར་ད། ད་དེ་གི་ཤེས་ཡོན་གྱི་ཐོག་ནས་འགྲིག་གོ་མ་རེད། ད་ཡང་ཁོ་ད་ལྟ་ཆོས་ཕྱོགས་ཐོག་ནས་ཤེས་ཡོན་དེ་མེད་ནས་ད་ཡང་སོ་སོ་སྤོབས་པ་ཡོད་པའི་གི་ཤེས་ཡོན་གཞན་པ་དེ་འདྲས་ཅིག་མིག་སྟོན་ད་ལབ་ན་དེ་འདྲས་གལ་སྐུ་ཅིག་བསྟན་ཡོད་མ་རེད་ད། གང་ལྟར་མ་ལྟར་ཤེས་ཡོན་གྱི་ཐོག་ནས་ད་ལྟའི་གི་དར་ནག་སྐྱག་ནག་འདི་ཀླད་ཀོར་རེད་ཞུ་ཡ་ཡིན་པ། བྱས་ཙང་ཁོ་ཁ་རྒྱག་པ་ཤེས་མ་ཤེས་ཡོད་མ་རེད། ཁོ་རང་འཇོན་ཐང་ཁོ་རང་ཡོད་མ་རེད་ལ། སྙིང་རྗེ། ཁྲོམ་པའི་སྦལ་པ་དེ་གིས་ཁྲོམ་པ་གཅིག་གི་ནང་ལ་ཅིག་སྐད་ཆ་ཞེ་པོ་ཅིག་རྫིག་པོ་བཤད་ནས་ཕེ་རེ་མང་པོ་ཅིག་བརྒྱབ་ན་ཁོ་རང་རྒྱལ་པོ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་ཡོད་ཀྱི་རེད། ཡིན་ན་ཡང་ད་ལྟ་རྒྱ་མཚོའི་ནང་ལོགས་ལ་ཁྲོམ་པའི་སྦལ་པ་ཅིག་གིས་ག་པར་འཇོན་གྱི་རེད། ཁོ་རང་གིས་ཀོག་ཀོག་ལབ་ག་བྱས་ན་མ་གཞི་རྒྱ་མཚོའི་གི་ཕ་རོལ་ལ་བཏབ་ནས་ཕི་མ་ཆུ་རྒྱག་ཡི་ཐུབ་ཀྱི་མ་རེད། འཇོན་གྱི་ཡང་མ་རེད། རེད་བ། འོ་འདི་ཡིན་དུས་ཙམ་པ་ལ། ཨ་ནི་ཁོ་ཤེས་ཡོན་གྱི་ཐོག་ནས་འཇོན་ཡ་ཁོ་རང་ཡོད་མ་རེད། ཁོ་ད་ག་ཁ་རྒྱག་པ་བཤད་ནས་བསྡད་དགོས་རེད་ཞུ་ཡ་ཡིན་ར། དེ་ནས་ཀུན་སྤྱོད་ཀྱི་ཐོག་ལ་ང་ཁྱུག་ཅིག་བཤད་འདོད་བྱུང་སོང་། མི་དེ་ལ་རབ་གསལ་རབ་གསལ་ལབ་ཀྱི་འདུག་ར། ཁོ་ལ་རྡ་རམ་ས་ལ་ལ་ཁོ་གི་མིང་ལ་རབ་གསལ་རེད་ཤག་ག་ཅི་ལབ་ན་ཁོ་སྤྱི་བཏང་ནས་ད་ལྟ་དར་ནག་སྐྱག་ནག་དེ་ཚོ་ནང་ལོགས་ལ་ར་བཟི་ནས་བསྡད་ནས་སྤྱི་ཚོགས་ཀྱི་རྐུབ་བཀྱག་འཇུས་ནས་བེད་ཁོར་ཁྲལ་བཀལ་ནས་བསྡད་མཁན་མང་པོ་ཡོད་བ། ཨ་ནི་ཁོ་ཡི་དེ་འདྲའི་འདྲ་བོ་ཅིག་རེད་ཤག་ཁོ་སྔོན་མ་རྡ་རམ་ས་ལ་ལ་ཁྱུག་ཅིག་རིང་ང་ལ་ཁ་ལོ་བ་བྱས་ནས་ལས་ཀ་བྱས་ཤག་ཌ་རའི་ཝར་འདྲ་བོ་བྱས་ནས་ལས་ཀ་འདྲ་བོ་བྱེད་ག་བྱས། ཡིན་ན་ཡང་དེ་ལས་ཁུངས་མ་འཁྱོལ། ཨ་ནི་འདུག་བྱས་ནས་མ་འཇོན་ནས་ཅིག་ཌ་རའི་ཝར་མ་འཇོན་ཡ་དེ་ཨ་ནི་ཁོ་དགོངས་པ་ཞུ་དགོས་ཡ་དེའི་རྒྱུ་མཚན་ག་རེ་འདུག་ཁོ་རྡ་རམ་ས་ལ་ལ་ཡོད་པའི་གི་ལས་བྱེད་དེ་ཚོ་མཉམ་དུ་ཁོ་མཐུན་གྱི་མི་འདུག་ལབ་ནས། ད་སོ་སོས་ཀྱི་ལས་ཀ་ནག་པོ་བྱེད་མ་འཇོན་དེ་འདྲ་བྱེད་པ་ཡིན་ན་ཨ་ནི་ལས་བྱེད་རྣམ་པ་གིས་གསུང་དགོས་ར། འགྲིག་གི་མེད་ན་མི་འདུག་ལབ་ནས། ག་ཅི་ན་གཞུང་གི་ལས་ཀ་བྱེད། ཨ་ནི་གླ་ཆ་ཟ་ནས་བསྡད་དགོས་རེད། ལས་ཀ་ཆེ་ཆུང་ག་རེ་ཡིན་ནའི། དེ་ལ་འགྲིག་གི་མེད་ན་འགྲིག་གི་མི་འདུག་ལབ་ཀྱི། ད་སྔོན་མ་ཁོས་ཀྱི་ལས་ཀ་དེ་ག་རེ་ཡོད་རྒྱུ་ད་ལྟ་ནས་ལྟ་བ་ནས་ཏོག་ཙམ་ཅིག་ཧ་གོ་གི་འདུག་སྐད་ཆ་བཤད་སྟངས་སྤྱོད་པ་དེ་ཚོ་ནས། སྤྱི་བཏང་ནས་སྔོན་མ་གི་སྤྱོད་པ་ག་འདྲས་ཡོད་རྒྱུ་ད་དེ་ཚོ་ཀེས་མང་པོའི་ནང་ལ་ད་ལྟའི་གི་ཐོག་ལ་མཐོང་ཡོང་གི་རེད་ར། ཨ་ནི་ད་རྡ་རམ་ས་ལ་ལ་ཁོ་རབ་གསལ་ཁ་ལོ་བ་ལབ་ནས་ཨ་ནི་མིང་འདོགས་ཡོད་དེ་ཁོ་ར་ཏག་ཏག་མཐུན་ཤག་ཞུ་ཡ་ཡིན་པ། ད་ལྟའི་ངེད་ཀྱི་ཉེ་ཆར་མཐོང་བའི་གི་ག་ལབ་དགོས་རེད། བི་ཌིའོ་དེ་ཚོ་ནང་ལོགས་ལ་ངེད་ཀྱི་བསམ་ཡ་བསམ་སོང་ཨ། དེ་མི་དེ་མཐོང་བ་དང་ཁོ་ཨོ་ཧོ། དེ་ཕལ་ཆེར་འདྲ་བོ་ཅིག་ར་བཟི་ནས་སྐད་ཆ་བཤད་ཀྱི་འདུག་བསམ་སོང་། ག་ཅི་ལབ་ན་ནམ་རྒྱུན་ནས་སྤེན་པ་ཚེ་རིང་ཁོ་ཡི་ར་བཟི་དུས་ཙམ་པ་ལ་སྐད་ཆ་བཤད་དུས་ཅིག་ནོར་འཁྲུལ་ཆེན་པོ་བཟོས་པ། ཨ་ནི་བོད་པ་མ་ཡིན་པ་ནང་བཞིན་གྱི་སྐད་ཆ་བཤད་མཁན་འདྲ་བོ། ཆོས་ལ་མ་དགའ་བའི་ནང་བཞིན་གྱི་སྐད་ཆ་བཤད་མཁན་འདྲ་བོ་འདྲ་རེད་བ། སྤེན་པ་ཚེ་རིང་། ང་ད་ག་ནང་བཞིན་ཁོ་འདྲ་བོ་ཅིག་ཡིན་པ་ཡིན་ནའི་སོ་སོ་གྲྭ་ལོག་ཡིན། སོ་སོའི་མ་འཇོན་ནི་ཨ་ནི་སོ་སོའི་གྲྭ་ཚང་ལ་བསྡད་མ་ཐུབ། ཨ་ནི་ཡང་སྐད་རྒྱག་ས་དེ་སོ་སོའི་གི་གྲྭ་ཚང་ལ་སྐད་དང་རྒྱབ་བསྡད་ནས་སོ་སོའི་མ་འཇོན་པ་བྱས། ཨ་ནི་མི་སྐྱ་གི་ལས་ཀ་དེ་ལས་ཁྱོད་མ་འཇོན། གྲྭ་ཚང་ནང་ལོགས་ལས་མ་འཇོན། སློབ་གྲྭ་ལས་བསྡད་མ་ཐུབ། ར་ཤེས་ཡོན་མེད་བ། སྐུ་ཞབས་ཡང་བྱེད་མ་ཐུབ། དམག་མི་ལས་སྤྲོ། དམག་མི་ལས་བསྡད་མ་ཐུབ། ཆ་རྐྱེན་ག་ལབ་དགོས་རེད། གོ་སྐབས་ཡོད་ཚད་ཚང་མ་ལ་འཛུལ་ནས་མ་འཇོན། ར་ འདུག་སེ་ར་བཟི་ནས་བསྡད་ནས་མིང་རབ་གསལ་ལབ་ནས་ཐོབ་འདུག་བ། ད་མཐའ་མ་དེ་ལ་ཁོ་འུ་ཐུག་ནས་ད་མི་མང་པོ་ཅིག་གིས་སོ་སོ་ལས་ཀ་ག་བ་ལ་སོ་སོའི་སྤྱོད་པ་དང་དེ་ཚོའི་སློབ་སྦྱོང་དང་ཤེས་ཡོན་ལ་དཔག་པའི་གི་ཐོན་གྱི་འདུག་ལབ་དུས་ད་ཁོ་ལ་ལེན་མཁན་ཁྱོན་ནས་ཡོད་མ་རེད། འཇོན་ཐང་མེད་བྱེད་དུས་མཐའ་མ་དེ་ལ་ཁོ་ལ་སུས་ཀྱིས་ལེན་དགོས་རེད། དགྲ་བོ་རྒྱ་ནག་རྒྱུག་ཁྱི་དར་ནག་གཞི་རིམ། ཞྭ་ར་སྐྱག་ནག་མི་མང་ལབ་ཡ་དེའི་ནང་ལོགས་ལ་ད་ཁོ་རང་འདྲ་བོ་གཅིག་པ་གཅིག་རྐྱང་རྐྱང་རྐྱང་རེད། སྐྱག་པ་ནག་པོ་འདྲ་བོ་འདྲ་རྐྱང་རྐྱང་། ཞྭ་ར་འདྲ་བོ་འདྲ་རྐྱང་རྐྱང་གི་ཚོགས་པ་ཆུང་ཆུང་དེ་ནང་ལ་ཁོ་ལས་ཀ་ཏག་ཏག་ཅིག་རག་བསྡད་ཡོད་རེད། ད་དེའི་ལས་ཀ་དེ་ད་ལྟ་ཕྱིན་བསྡད་ཡོད་རེད། ད་མི་ལབ་ཡ་དེ་ལས་ཀ་རག་ཏག་ཏག་ཅིག་མེད་ན། ཨ་ནི་ག་བ་ག་ས་ནས་ཅིག་ཟ་ཡ་བཏུང་ཡ་ཆེད་དུ་ཅིག་དངུལ་འདྲ་བོ་ཅིག་ཁྱུག་ཅིག་འདྲ་བོ་ཅིག་དགོས་རེད། བསྡད་ས་འདྲ་བོ་ཅིག་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་མཐའ་མ་དེ་ལ་ཨ་ནི་ཁོ་ད་ལྟ་ག་རེ་ཟ། ཤི་ལོང་རེད། དེ་འདྲའི་འདྲ་བོ་ཅིག་ལ་ཁོ་ཐ་ན་སྤུན་ཀྱག་དེ་འདྲའི་ཁ་ཤས་ཅིག་གི་ཁང་པ་ཅིག་ནང་ལ་བསྡད་ཀྱི་ཡོད་རེད་ལབ་ནས་གནས་ཚུལ་དེ་འདྲའི་འདྲ་བོ་ཅིག་གོ་ཡ་འདུག་ར། ད་དེ་ཡིན་དུས། ད་སོ་སོ་ལ་འཇོན་ཐང་ཡོད་མ་རེད། ད་སོ་སོ་མཐའ་མ་བསྡད་ས་དེ་ད་མི་གཞན་པ་གི་ནང་ལ་བསྡད་དགོས་ཡ་དེ་འདྲས། འདི་ག་ལ་ཅིག་རྗེས་སུ་ཡི་རང་འདྲ་བོ་བྱས་ནས་སོ་སོའི་གི་རོགས་པ་བྱེད་མཁན་དེ་ཚོ་ལ་ཕར་ཅིག་རོགས་པ་འདྲ་བོ་བྱས། ཨ་ནི་at least ཕར་ཕྱོགས་དེ་ལ་སྤུན་ཀྱག་འདྲ་བོ་བྱས་ན་དེ་ཚོ་ལ་ཅིག་མིག་ནག་པོ་མ་བཟོས་ནས་སོ་སོ་སོ་ཧྲ་ཐག་མ་ཕྱིན་བསྡད་ན་ད་སོ་སོའི་སྐྱིད་པོ་ཡོང་གི་རེད། ཨ་ནི་ཕ་མ་སྤུན་ཀྱག་སུ་ཡིན་ནའི་སྐྱིད་པོ་འདྲ་བོ་བྱུང་གི་ར་དེ་ཡོད་མ་རེད། ད་ཡང་ཁ་ཤས་ཡང་སོ་སོ་བསྡད་ས་དེ་དང་སོ་སོ་གདོན་འདྲེ་འདྲ་བོ་ཡོད་ནའི་མཐུན་འགྲིག་གི་རེད། ཁ་ཅིག་ལབ་ན་སྐྱག་པ་དང་སྐྱག་པ་མཉམ་དུ་བསྡད་པ་ཡིན་ན་ནི་ཕར་ཚུར་དྲི་མ་དེ་ཁག་མ་རེད། འདུག་ཕྱིན་ནས་གཅིག་པ་གཅིག་པ་ཕྱིན་བསྡད་ཀྱི་རེད་ར། དེ་ཡིན་དུས་ད་ལྟ་ཁོ་རང་གི་བསྡད་ས་གི་ས་ཆ་དེ་ལ་ཕལ་ཆེར་འདྲ་བོ་ཅིག་ཁོའི་གི་ཁོར་ཡུག་འདྲ་བོ་དེ་སྐྱག་ནག་དར་ནག་དེ་འདྲའི་རྐྱང་རྐྱང་ཅིག་ཡིན་པའི་གི་གནས་ཚུལ་འདྲ་བོ་ཅིག་གོ་སོང་ར། དེ་ཡིན་དུས་ཙམ་པ་ལ་ད་སོ་སོའི་གི་མི་ཚེ་ལ་མ་འཇོན་མཁན། གྲྭ་པ་ནང་ལོགས་ལ་གྲྭ་ཚང་ནང་ལོགས་ལ་ཡག་པོ་བསྡད་མ་ཐུབ་མཁན། མ་གྲྭ་ལོག་བྱས་ནས་ཐོན་མཁན། དམག་མི་ལ་མ་བསྡད་མ་ཐུབ་མཁན། དམག་མི་ལ་ཡ་དེ་ལ་ཌི་སི་པི་ལིན་དགོས་རེད། སྤྱོད་པ་དགོས་རེད། སྒྲིག་འཛུགས་དགོས་རེད། དེ་ལ་བསྡད་མ་ཐུབ་མཁན། ར། བོད་གཞུང་གི་ཡིན་ན་ཡང་ཌ་རའི་ཝར་གྱི་ལས་ཀ་དེ་བྱས་ནས་དེ་ལ་བསྡད་མ་ཐུབ་མཁན། ད་དེ་འདྲའི་གི་མི་གཅིག་གིས། བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་སྤྱི་འཐུས་དར་ནག་ཚང་མས་ཀྱི་སྐྱག་པ་ནག་པོ་ཅིག་སྒང་ལ་ཁོ་ཡར་སྐྱེས་པ་ཡིན་ནའི་ཁྱོད་འཇོན་གྱི་རེད། ད་འདི་བསམ་བློ་བཏང་ཡས་ཀྱི་སྐད་ཆ་རེད་རོ། ཨ་ནི་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་ལབ་ཡས་དེ་གང་བྱུང་མང་བྱུང་མ་རེད་ད། དེ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་དེ་ཡར་བདམས་བཞག་རྒྱུ་རེད། འདི་ནང་ལོགས་ལ་མི་མ་འདྲ་མ་འདྲ་དེ་འདྲས་སླེབས་བསྡད་ན་ཡག་པོ་ཡོད་མ་རེད་རོ། འོ་འདི་གི་ད་ལྟ་གལ་སྲིད་རྣམ་པ་ཚོས་ཀྱི་ད་ལྟ་དར་ནག་སྐྱག་ནག་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡོད་མི་འདི་འདྲ་བོ་ཅིག་གི་བི་ཌིའོ་དེ་འདྲ་མཐོང་ཡོད་ན་ཁོ་ལ་རྩ་བ་ནས་འདི་བྱས་ཡོད་མ་རེད། ཡིད་ཆེས་བྱེད་ཕོད་པའི་གི་མི་ཅིག་མ་རེད། ཁོ་སང་ཉིན་གནངས་ཉིན་ར་བཟི་ནས་ཤི་བསྡད་བྱས་ན་ག་རེ་བྱེད་ཀྱི། གྲོས་ཚོགས་ནང་ལོགས་ལ་ར་བཟི་ནས་བན་འདྲ་མ་འདྲ་ཟ་ནས་ལས་ཀ་བྱས་ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ཚོགས་ཀྱི་ཚོགས་ཀྱི་ལ་ཨེམ་བུ་ལེན་སི་སླེབས་ནས་ཁོ་སྨན་ཁང་ལ་ཁྲིད་དགོས་ཐུག་ན་ག་འདྲ་བྱེད་ཀྱི། མི་ར་བཟི་གཅིག་ལ་འགྲོ་སོང་ག་ཚོད་འགྲོ་གི་རེད། དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ཨ་ནི་འདི་ཆོས་པ་རྣམ་པ་གི་བླུག་དགོས་རེད། ཆོས་བརྒྱུད་སྤྱི་འཐུས་སྐྱེ་མཁན་དེ་ཆོས་པ་རྣམ་པ་གི་རེད། ཨ་ནི་ང་རང་གི་འདུག་བསམ་དུས་ཙམ་པ་ལ་ཅིག་ང་རང་གི་འདི་གམ་གི་ཆོས་པ་རྣམ་པ་ལ་ཡིད་ཆེས་ཡོད་རེད་བ། ད་ཡང་གལ་སྲིད་ཆོས་པ་ཁ་ཤས་ལ་ད་ལྟ་དར་ནག་གསར་བ་དར་ཐག་གི་སྤོ་རྒན་རྨོ་རྒན་གཤིས་ཀ་ལ་མོ་སྤོ་མོ་དེ་འདྲས་ཀྱི་ཨ་ནི་དུག་དེ་ཚོ་ཁྱེད་ཚོའི་གི་ཀླད་པ་ལ་སླེབས་མེད་ན། ཨ་ནི་ངའི་བསམ་པ་ལ་མི་གདོན་འདྲེ་དེ་འདྲའི་འདྲ་བོ་ཅིག་རྩ་བ་ཉིད་ནས་སླེབས་ཀྱི་མ་རེད་བསམ་གྱི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་ནང་ལོགས་ལ། ཡིན་ནའི་ད་ལྟ་ཁོ་རང་ལངས་ཡས་ཀྱི་ཅིག་སོ་སོ་ལ་སྤོབས་པ་འདྲ་བོ་ཅིག་ཡོད་པའི་སྐད་ཆ་རེད་ཤག་ཨ་ནི་སྐད་ཆ་བཤད་སྟངས་དེ་ཚོ་ལ་ལྟ་ན་དངོས་གནས་ཁོ་རང་ཐུགས་ལས་རེད་ཤག་དཀོན་མཆོག་རྒྱ་གུང་ཁྲན་གྱི་བཙོན་ཁང་བ་ལ་ཏག་ཏག་ཕི་ནི་པ་བཏགས་བཞག་ཡ་ཅིག་རེད་ཤག་མི་དེ་འདྲའི་གདོང་ངན་དེ་འདྲའི་ཆོས་བརྒྱུད་སྤྱི་འཐུས་ལངས་དགོས། ད་དེ་མི་དེ་གི་སྐོར་ལ་འདུག་ཟིན་ད་ལྟ་ཧ་གོ་བ་དེ་ཨ་ནི་གལ་སྲིད་ཐོས་པ་དེ་འདྲ་ཧ་གོ་ན་ངེད་ཀྱིས་ཕར་ཞུ་གི་བྱེད་ཀྱི་ཡིན་རེད་བ། ཨ་ནི་དེ་ནས་ད་ཆོས་བརྒྱུད་སྤྱི་འཐུས་གཞན་པ་དེ་འདྲའི་ཡང་གྲྭ་པ་གཅིག་གཉིས་དེ་འདྲའི་ལངས་རྒྱུ་འདྲ་བོ་འདྲ་མཐོང་སོང་། ཁོང་ཚོའི་གི་སྐད་ཆ་བཤད་སྟངས་འདྲ་བོ་འདྲ་ལ་ལྟ་བ་ཡིན་ན་ཨ་ནི་ཡ་རབས་སྤྱོད་བཟང་གི་ཐོག་ལ་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་རེད་བ། ཨ་ནི་སྐད་ཆ་བཤད་སྟངས་ཀྱི་ཐོག་ལ་ག་འདྲས་ཡོད་ན་མེད་ན་དེ་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་རེད་བ། ད་ངེད་ཀྱིས་ཞུ་དགོས་རེད་བ། སྤྱི་འཐུས་ལབ་དུས་ཙམ་པ་ལ་ང་ཚོ་བདམས་ཡས་དེ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་སྤྱི་འཐུས་སླེབས་དང་མ་སླེབས་མ་རེད། སྤྱི་འཐུས་བདམས་ཡས་ཀྱི་ཆ་རྐྱེན་དེ་སྐད་ཤུགས་ཀྱི་ཐོག་ནས་མ་རེད་རེད་བ། སྤྱི་འཐུས་བདམས་དགོས་ཡས་ཀྱི་ཆ་རྐྱེན་དང་པོ་དེ་བོད་མི་ཚད་ལྡན་ཅིག་ཡིན་པ། བོད་མི་ཚད་ལྡན་ལབ་དུས་བོད་པའི་གི་མི་རིགས་ལ་ཞེན་ཁོག་ཡོད་པ། བོད་རྒྱལ་ཁབ་ཀྱི་འཐབ་རྩོད་ལ་ལས་ཀ་བྱེད་ཐུབ་མཁན། བོད་རྒྱལ་ཁབ་སོ་སོའི་གི་སྙིང་གི་དཀྱིལ་ལ་བཞག་ཐུབ་མཁན་གྱི་ཨ་ནི་མི་གཅིག་དགོས་ཀྱི་རེད་ར། ཆ་རྐྱེན་དང་པོ་དེ། ཆ་རྐྱེན་གཉིས་པ་དེ། ཆོས་ཕྱོགས་ཀྱི་ཐོག་ནས་མཁས་དབང་ཅིག་དགོས་ཀྱི་རེད་ད་ར། ཁྲིམས་ལ་ཆོས་ཀྱི་ཁྲིམས་ལ་སྲུང་བརྩི་བྱེད་ཐུབ་མཁན་ར། ཨ་ནི་བོད་ཡིག་ཚད་དང་ལྡན་པ་ཅིག་ཡོད་པ་ར། ཨ་ནི་གྲྭ་ཚང་གི་ཐོག་ནས་ཞབས་ཕྱི་ཞུ་ཐུབ་མཁན། སྤྱི་འཐུས་གྲོས་ཚོགས་ནང་ཙམ་མ་ཡིན་པ་ཅིག་ག་བ་ལ་ཡིན་ནའི་དེ་འདྲའི་གི་མི་ཚད་ལྡན་ཅིག་དགོས་ཀྱི་རེད་ར། དམིགས་བསལ་གྱི་འཐབ་རྩོད་པ་ཅིག་དགོས་ཀྱི་རེད། འདི་ཡིན་དུས། ཁ་ཤས་ཀྱིས་ལབ་པ་བྱས་ན་ཨ་ནི་སྤྱི་འཐུས་ཁ་ཤས། ཆོས་བརྒྱུད་སྤྱི་འཐུས་ཁ་ཤས་ཅིག་གི་སྐད་ཤུགས་ཆེན་པོ་འདུག་དང་དེ་འདྲ་ལབ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ག་ཅི་ལབ་ན། སྐད་ཤུགས་ཆུང་ཆུང་ཡོད་ན་དཀའ་ལས་དེ་ག་རེ་ཡོད་རེད། གྲོས་ཚོགས་ནང་ལོགས་ལ་མའི་ཁྲོ་ཕོན་ལབ་ཞིག་འདུག་དེ་ག་རེ་བྱས་ནས་ཡོད་རེད། སྐད་ཤུགས་ཆུང་དྲགས་ན་དཀའ་ལས་ཡོད་པ་དེ་རེད་བ། བྱས་ཙང་སྐད་ཤུགས་ཆེན་པོ་ཡོད་སྐྱོ་དེ་ཚོ་སོ་སོ་སོ་དངོས་གནས་སྤོབས་པ་གི་ཐོག་ནས་སྐད་ཆ་བཤད་དགོས་རེད། དྲང་བདེན་གྱི་ཐོག་ནས་སྐད་ཆ་བཤད་དགོས་རེད། དེ་ལ་ཨ་ནི་ཁྱེད་རྣམ་པ་འོས་མི་གཞན་པ་དེ་ཚོ་ག་རེ་ཟུག་སྐྱེ་གི་འདུག་ཟེར་ན་ཡིན། ཁྱེད་རང་ཚོས་ཀྱི་སྐད་ཆ་བཤད་སྟངས་རེ་གཉིས་ཅིག་གི་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་སྤྱི་འཐུས་འཛུལ་སྙིང་བྲོ་ཡ་ལངས་སྙིང་བྲོ་ཡ་དེ་ཨ་ནི་ད་ལྟ་ལས་ཐོག་གི་སྤྱི་འཐུས་རྐང་རེ་གཉིས་ཅིག་སྐད་ཤུགས་ཆེན་པོ་འདུག་མདོག་མདོག་འདི་གི་ཐོག་ནས་ལངས་ན་ཆ་རྐྱེན་ཚང་མི་འདུག་བ། ཨ་ནི་འཐབ་རྩོད་ཀྱི་སྐོར་ལ་སྐད་ཆ་སྤུ་ཙམ་བཤད་ཡ་མེད་པ། བོད་རྒྱལ་ཁབ་ཀྱི་ཐོག་ལ་སྐད་ཆ་མ་བཤད་པ། རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་སྐད་ཆ་མ་བཤད་པ། མི་རབས་མི་རིགས་ཀྱི་ལ་རྒྱ་ཁྱོན་ནས་མེད་པ། དེ་འདྲའི་ཅིག་གི་སྤྱི་འཐུས་ལངས་ཡ་གི་རྒྱུ་མཚན་དེ་ལས་ཐོག་གི་སྤྱི་འཐུས་ཡོད་སྐྱོ་དེ་ཚོ་སྐད་ཤུགས་ཆེན་པོ་འདུག་ལབ་ན་ད་དེ་ག་བ་ལས་ད་དེ་ད་དེ་འདྲའི་ད་སློབ་སྦྱོང་ཐོན་པ་ཡིན་ནའི་བསམ་བློ་བཏང་སྟངས་དེ་འདྲས་ཡིན་ན། ཨ་ནི་ག་འདྲས་རེད་ད། ད་དེ་ཡང་དར་ནག་ཚང་གི་སྐྱག་པ་ནག་པོ་སྒང་ལ་ཡར་སྐད་བཞག་རྒྱུ་དེ་འདྲས་རེད་བས། དེ་དོགས་པ་ཟ་ཡ་གི་སྐད་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན་པ། བྱས་ཙང་གྲོས་ཚོགས་ནང་ལོགས་ལ་སྐད་ཤུགས་ཆེ་དང་ཆུང་ང་ལབ་ཡ་དེ་ཨ་ནི་སྤྱི་འཐུས་འོས་མི་ལངས་ཡ་གི་ཨ་ནི་ཆ་རྐྱེན་ཡིན་དང་མིན་དེ་མིན་དེ་ཚང་གོ་མ་རེད། དེ་བརྩི་ཡས་ཡོད་མ་རེད་ཞུ་ཡ་ཡིན་པ། སྐད་ཤུགས་ཆེན་པོ་དེ་ཡག་པོ་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ཨོ་པན་སིང་གར་ལབ་ཡ་དེ་བོད་པའི་ནང་ལོགས་ལ་ལྷ་མོ་འཁྲབ་ཡས་ལབ་ཡ་ཅིག་ཡོད་རེད་བ། སྔོན་མ་བོད་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ལབ་ནས་ཕེ་རེ་རྒྱག་ཡ་ཅིག་ཡོད་བ། དེ་སྔོན་མ་བོད་ལ་ཡིན་ན་མའི་ཁྲོ་ཕོན་ཡོད་མ་རེད། སོ་ཁོ་ཚོས་རི་དང་དེ་བ་སྒང་ལ་བེད་སྐད་ཤུགས་ཆེན་པོ་ཐོག་ནས་ཅིག་པྲེག་ཊིས་བྱས་ནས་སྦྱོང་བརྡར་བྱས་ནས་ཨ་ནི་ལྷ་མོ་འཁྲབ་དུས་ཙམ་པ་ལ་སྐད་བརྒྱབ་ནས་ཅིག་མི་མང་པོས་ཀྱིས་གོ་ཐུབ་ཡས་ཀྱི་ཆེད་དུ་སྐད་བརྒྱབ་དགོས་ཀྱི་རེད་ར། ཨ་ནི་དེ་ནས་ངེད་ཀྱིས་གོ་ཡ་ཅིག་ལ་སྔོན་མ་སྔོན་མ་དེ་བ་ལ་བོད་ལ་རྒན་རྣམ་པ། ག་ལབ་དགོས་རེད། ཅིག་གཞན་དུས་དང་ཁ་ཤས་ཀྱི་དེ་ནས་མ་སྒྲ་དེ་ནས་དམིགས་བསལ་གྱི་སྦྱང་ཡས་དེ་འདྲ་ཡོད་རེད་བ། སྐད་སྦོམ་པོ་ཅིག་འདི་ཚོ་ཚང་མ་ལོ་བེད་མའི་ཁྲོ་ཕོན་མེད་པ་ཐོག་ནས་སྐད་ཤུགས་ཆེན་པོ་རང་བཞིན་གྱིས་སོ་སོ་སོ་སྦྱོང་བརྡར་བྱེད་དགོས་རེད་གསུངས་སོང་ར། དེང་སང་དེ་མའི་ཁྲོ་ཕོན་སྒང་ལ་ཁྱུགས་ཁྱུགས་ལབ་ཡ་དེ་གི་བེད་ཕེ་རེ་ཤུགས་ཆེན་པོ་ཆགས་དགོས་རེད། མ་གཞི་དངོས་གནས་བྱས་ན་དེ་སོ་སོའི་གི་ནུས་པ་ཅིག་ཆགས་དགོས་རེད་ར། སོ་སོའི་གི་ཀོ་ལི་ཊི་ཡག་པོ་ཅིག་ཆགས་དགོས་རེད། དེ་འདྲའི་འཇོན་ཐང་ཡོད་ན་ར། དེ་ནས་ཅིག་སྐད་ཤུགས་ཆེན་པོ་དེ་ང་ཚོའི་གི་ད་དེ་བ་ལ་ཨོ་པ་ལབ་གི་རེད་ར། བོད་པའི་སྤྱི་ཚོགས་ལ་ལྷ་མོ་ལབ་པ་ནང་བཞིན་དེ་བ་ལ་ཨོ་པན་སིང་གར་ལབ་དུས་ཙམ་པ་ལ་ལྷ་མོ་ནང་བཞིན་ཡང་ཁོ་ཚོའི་ཕྱི་རྒྱལ་གྱི་ཐོག་ནས་ཅིག་བཏང་ཅིག་ཡང་དེ་ལས་ཀྱི་པད་ཁོ་ར་སྐད་དེ་ནས་ཁོག་པ་ནས་ཡར་ཆེ་མིད་པ་ནས་ཨ་ལབ་ནས་སྐད་རྒྱབ་དགོས་གོ། དེ་ཚོ་ལ་མའི་ཁྲོ་ཕོན་དེ་ནས་ཡོད་མ་རེད། ཨ་ནི་ཁོ་ཚོའི་གི་སྐད་ཤུགས་ཆེན་པོ་ཡོང་ཡས་ཀྱི་ཨོ་པན་གྱི་ཁང་པ་དེ་ཚོའི་དམིགས་བསལ་གྱི་སྒྲ་དེ་ཚོ་ཤུགས་ཆེན་པོ་མི་ཚང་མ་ལ་གོ་ཡས་ཀྱི་ཁང་པ་རྒྱབ་སྟངས་ཁོ་རང་ནི་འདི་འདྲ་བྱས། ད་གྲོས་ཚོགས་ནང་ལོགས་ལ་སོ་སོའི་གི་ཚོར་བ་དངོས་གནས་དེ་བསྟན་ནས་བོད་པ་ཡིན་པའི་གི་ཤ་ཞེན། བོད་ལ་སྡུག་པོ་མྱངས་པའི་གི་དཀའ་ངལ། བོད་མི་རིགས་ལ་སེམས་ཤུགས་ཡོད་པའི་གི་ཐོག་ནས་ཨ་ནི་སྐད་ཤུགས་ཆེན་པོའི་ཐོག་ནས་ནོར་འཁྲུལ་བཟོས་རྒྱུ་གཅིག་ལ་ནོར་འཁྲུལ་བཟོ་གི་འདུག་ལབ་ན། དེ་ལ་སྐྱོན་བཙུགས་ན་ཨ་ནི་ཁྱེད་རང་ཚོ་སྐྱོན་བཙུགས་མཁན་དེ་ཚོ་ཁྱེད་ཚོ་གྲོས་ཚོགས་ནང་ལོགས་ལ་ག་རེ་བྱས་ནས་བསྡད་ཡོད། ཨ་ནི་གྲོས་ཚོགས་ནང་ལོགས་ལ་ལངས་ཡས་ཀྱི་སྤྱི་འཐུས་ནང་ལོགས་ལ་ལངས་ཡས་ཀྱི་དམིགས་ཡུལ་དེ་ག་རེ་བྱས་ནས་ཡོད་ལབ་ཡ་ཅན་པ་གསར་བ་ཡིན་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཡོད་ན་སྐད་ཤུགས་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། ལབ་དགོས་ཡ་དེ་གནད་འགག་ཅིག་ལབ་དགོས་གོ། ད་སོ་སོས་ཀྱི་ལབ་དགོས་ཡ་དེ་ར། ད་དེ་འདྲ་རེད། ད་སྐད་ཤུགས་ཆེན་པོ་འདུག་ལབ་ཡ་ད་དེ་འདྲའི་རླུང་ཚ་བོ་འདུག་ལབ་ཡ་དེ་རླུང་ལངས་དགོས་བྱུང་ཨ། རྒྱལ་ཁབ་གང་ཚ་རྒྱ་མི་གི་རྒྱ་གུང་ཁྲན་གྱིས་ཟ་བ་རེད། འདི་ནང་ལོགས་ལ་ཅིག་བཙན་བྱོལ་ལ་ཡོད་པའི་གི་བོད་མི་ཚང་མ་ལ་བོད་པའི་གི་མིང་ཐོག་ནས་གླ་ཆ་ཟ། ཨ་ནི་རྒྱ་གུང་ཁྲན་གྱི་སྐྱག་ནག་དེ་རྐུབ་དེ་བཏགས་ནས་བསྡད་ནས་གྲོས་ཚོགས་ནང་ལོགས་སོ་སོའི་གདོང་པ་དེ་སྐྱག་པ་ནག་པོ་ནང་བཞིན་བསྟན་ནས་ཁྲལ་རྒྱག་ག་ཡོང་མཁན་དེ་འདྲ་འདུག་ཨ། རླུང་ལངས་གི་རེད་བ། རླུང་ལངས་དགོས་བྱུང་། ཚོར་བ་དེ་ བསྟན་ཡོད་མ་རེད་ལབ་ཡ་དེ་འགྲིག་གོ་མ་རེད། ད་མི་ལབ་ཡ་དེ་ལ་ཚོར་བ་ཡོད་དེ། ངས་ཀྱི་ཟུར་ཆོས་ཕྱོགས་ཐོག་ནས་སྐད་ཆ་འདྲ་བོ་འདྲ་ཏིས་ཅིག་གོ་སོང་ར། ཨི་མོ་ཤོན་ལ་དེ་ཞེ་དྲག་ཞེ་དྲག་བྱས་ཡོད་མ་རེད་ལབ་ཡ་ད་རེད་ནི། ངས་ཅིག་ལབ་དགོས་ར། དེ་ལ་ལྟ་སྟངས་མ་འདྲ་མ་འདྲ་ཡོད་ར། ཚན་རིག་པ་གི་ཐོག་ནས་སའི་ཁོ་ལོ་ཇིའི་ཐོག་ནས་ལྟ་བ་ཡིན་ན་ཨི་མོ་ཤོན་འདི་ཉི་མ་རྟག་པར་ཞིག་དེ་འདྲ་བྱེད་ལབ་དགོས་མ་རེད། ཡིན་ན་ཡང་སོ་སོའི་གི་སྟོན་ས་གི་གོ་སྐབས་ཅིག་དགོས་རེད་ལབ་དགོས་རེད། སོ་སོའི་གི་ཨི་མོ་ཤོན་དེ་ར། ཨ་ནི་དེ་མ་སྟོན་ནས་རྦད་ཁོ་ར་སེམས་ལ་ཉར་བསྡད་ནས་དཀའ་ངལ་འཕྲད་རྒྱུ་དེ་ཚོ་སྨྱོན་པ་ཆགས་དགོས་རེད། སྨྱོན་པ་དངོས་གནས་ཆགས་དགོས་རེད་ར། བྱས་ཙང་བོད་ཀྱི་རྩ་དོན་དོན་དག་ལ་ཨ་ནི་མི་ནག་སྐྱག་ནག་དེ་ཚོས་ཀྱི་གྲོས་ཚོགས་ནང་ལོགས་ལ་སྐྱག་རྫུན་བཤད་ཡ་དང་དེ་འདྲ་བྱས་ན། ཨ་ནི་སོ་སོའི་གི་དྲི་བ་བསྐྱོན་ཡིན་ནའི་དེ་སྐད་ཤུགས་ཆེན་པོ་བྱས་ནས་ག་རེ་བྱས་ནས་བསྐྱོན་དགོས་བསྐྱོན་ཆོག་མ་རེད་ལབ་ཡ་རེད་བ། དམིགས་བསལ་གྱི་ཨ་ནི་མའི་ཀྲོ་ཕོན་དེ་འདྲ་མ་འདྲ་ཡོད་བཞིན་དུ་ཁ་ཤས་ལ་དྲི་བ་10་བསྐྱོན། 20་བསྐྱོན་པ་ཡིན་ནའི་ད་འདོད་མ་གོ་མདོག་མདོག་བྱས་ནས་ཨ་ནི་ཅིག་རྒྱ་མི་རྒྱུག་ཁྱི་གི་སྐྱག་ནག་སྐྱག་དོང་དེ་འདྲ་ཁྱེར་ནས་ཨ་ནི་ཅིག་ཡིན་མདོག་མདོག་བྱས་ནས་དེ་ངས་དེ་ཚོ་དོ་ཨ་དེ་ཚོ་མ་གོ་མདོག་མདོག་བྱས་ན། ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་སྤྱི་འཐུས་ང་རང་བསམ་ཚུལ་ཡིན་པ། ཆོས་རིག་སྤྱི་འཐུས་ཁ་ཤས་ཀྱིས་ཨོ་ཕ་གི་དེ་སྐད་ཤུགས་ཆེ་རྒྱག་ན་མ་གཞི་མའི་ཀྲོ་ཕོན་ཡོད་ནའི་ཕ་གི་དེ་གོ་གི་ཡོད་ས་མ་རེད། དྲི་བ་མགོ་ཚོས་ཀྱི་ཡོད་ས་མ་རེད། ངས་སྐད་ཤུགས་ཆེ་ཅིག་བརྒྱབ་ན་དྲི་བ་དེ་གོ་གི་འདུག་བས། ཁོ་དེ་འདྲའི་གི་ཀུན་སློང་ཅིག་ཡིན་སྲིད་ཀྱི་རེད་ཞུ་ཡ་ཡིན་པ། འོ་འདི་གི་ད། སྤྱི་འཐུས་ཀྱི་འོས་མི་ལངས་ཀྱི་ཡོད་ན་རེད་བ། ཁྱེད་རང་ཚོས་ཀྱི་ལས་ཀ་འདི་རེད་བ། སྤྱི་འཐུས་འདི་གི་འགྲིག་གི་མི་འདུག་ལབ་ཡ་འདི་ད་ལྟའི་གི་དེ་མ་རེད། འགྲིག་མི་འདུག་ལབ་ཡ་དེ་རེད་བ། ད་ལྟ་གྲོས་ཚོགས་ཚོགས་དུས་ཙམ་པ་ལ་ཕར་ཚུར་ལབ་ཡ་ཡོད་རེད། ད་ལྟའི་གི་དུས་ཚོད་ལ་སོ་སོའི་གི་ངོས་ནས་ག་རེ་འཇོན་གྱི་ཡོད། བོད་པའི་གི་སྤྱི་ཚོགས་ཐོག་ལ་ག་རེ་བྱེད་ཀྱི་ཡོད། བྱེད་ཐུབ་ཀྱི་ཡོད་རེད་བ། བོད་པའི་གི་ནང་ཆོས་ཐོག་ལ་ག་རེ་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་རེད་བ། བོད་པའི་གི་ནང་ཆོས་ཀྱི་དང་བོན་གྱི་ཆོས་ཐོག་ནས་སོ་སོའི་གི་ག་ཚོད་འཇོན་ཡོད། སྤྱི་ཚོགས་ཞབས་ཕྱི་ག་ཚོད་ཞུས་ཡོད། དམིགས་བསལ་གྱི་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ལམ་ལ་འགྲོ་ཡ་གི་འབད་བརྩོན་ག་ཚོད་བྱས་ཡོད་ར། སོ་སོ་དང་པོ་ཉིད་ལ་འཐབ་རྩོད་པ་ཅིག་ཡིན་པས་ལ་ནི་ང་འདུག་འདུག་ཡིན། ངེད་ཀྱི་འཐབ་རྩོད་ཐོག་ལ་དེ་འདྲས་ཡོད། ད་མེ་ནི་ཕེ་སི་ཊོ་ལབ་ཅེ་ལ་བོ་ཊ་ལབ་ཅེ་ར། ངེད་ཀྱི་སྤྱི་འཐུས་འདི་བྱས་པ་ཡིན་ན། ལས་ཚུད་པ་ཡིན་ན་ངེད་ཀྱི་བོད་ཀྱི་འཐབ་རྩོད་ཐོག་ལ་དེ་འདྲའི་ལས་ཀ་བྱེད་ཀྱི་ཡིན། ངེད་ཀྱི་ཆོས་དང་རིག་གཞུང་ཐོག་ལ་དེ་འདྲའི་ལས་ཀ་བྱེད་ཀྱི་ཡིན་ལབ་ངེད་ཀྱི་མགོ་རེད་མ་གཏོགས། ང་སྤྱི་འཐུས་ལངས་ཀྱི་ཡིན། ག་རེ་བྱེད་ལབ་ན་ང་གཞན་པ་གིས་བསྐོས་སོང་། ཡ་བསྐོས་བཞག་ཡ་མིན་ན་ད་ལྟ་བཤད་མཁན་དེ་ཚོ་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་དེ་འདྲའི་ལབ་ན་ཨ་ནི་ཐབས་སྐྱོ་བོ་ག་འདྲས་ཆགས་ཟེར་བ། ངས་ད་རིང་ད་ལྟ་བཤད་དགོས་ཡ་དེ་གསལ་བོ་གསལ་རྐྱང་བྱས་ནས་བཤད་ཡིན། ང་དངོས་གནས་བྱས་ན་ཞེ་དྲག་བཤད་འདོད་མི་འདུག་དོན་གཉེར་གྲུབ་མི་འདུག་ར། དེང་སང་ག་རེ་བྱས་ལབ་ན། དྲ་རྒྱ་ནང་ལོགས་ལྟ་ཡ་མང་དྲགས་ནས་སོ་སོས་ཀྱི་སྐད་ཆ་འདྲ་བོ་ཅིག་ཅིག་བཤད་བསྡད་ན་དེ་མི་མང་གི་དུས་ཚོད་འཕྲོ་བརླག་འགྲོ་མི་འགྲོ། དེ་འདྲས་ཀྱི་མཚམས་མཚམས་འདྲ་བོ་ཅིག་བསམ་གྱི་འདུག་བ། ག་རེ་བྱས་ལབ་ན་དེ་སོ་སོས་ལྟ་ན་ལྟ་ཚར་ཡ་མི་འདུག་ར། ག་ཚོད་མང་པོ་ལྟ་ཡ་འདུག་ར། ད་ལྟ་སྤྱི་འཐུས་དཔེར་ན་ཆ་བཞག་ན་ད་ལྟ་ཨ་རི་གི་བྱང་ཨ་རི་གི་སྤྱི་འཐུས་ད་ལྟ་ཀུན་དགའ་འཕྲིན་ལས་ལགས་རེད་བས། དེ་འདྲས་བྱས་དེ་ནས་ད་ལྟ། ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་སུའི་ཙར་ལན་ལ་བཞུགས་མཁན་གྱི་འབྲོང་པ་ཚང་རེད་བས། ད་ལྟ་རྒྱ་མཚོ་ལགས་བྱས། དེ་ནས་ད་ལྟ་སྤྱི་འཐུས་འོས་མི་གཞན་པ་བྱས་ཡོད་བ། ད་ལྟ་ཆུ་བཞི་སྒང་དྲུག་གི་ལས་ཀ་བྱེད་མཁན་ད་ལྟ་མིང་དྲན་པ་བསྟན་པ་ལགས་ཧོང་ཨེ་འདྲ་འདྲ་བོ་བྱས། དེ་ནས་བྱང་ཨ་རི་བྱས། དེ་ནས་དམིགས་བསལ་གྱི་ད་ལྟ་ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་ཨ་ནི་རང་བཙན་འཐབ་རྩོད་པ་བསོད་ནམས་རྡོ་རྗེ་ཧང་སང་ཡ་གི་ཡག་པོ་རེད་དེ། ཁོ་རང་ཡང་ཡར་ལངས་བསྡད་ཡོད་རེད། ཁོ་ཚོས་ཀྱི་བཀའ་མོལ་གནང་རྒྱུ་དེ་ཚོ་ལ་མང་པོ་ཅིག་དོ་སྣང་བྱེད་བསྡད་དུས་སོ་སོ་ཡི་སྐད་ཆ་བཤད་ཀྱི་དུས་ཚོད་རག་མི་འདུག་བི་ཟི་ཆགས་ཀྱི་འདུག་ཨ། མ་གཞི་ནས་སོ་སོ་ཨ་ནི་པ་ར་པ་ར་ལ་དུས་ཚོད་ཏེས་ཏེས་སྟོན་གྱི་ཐབས་ཤེས་བཏང་ནས་ཡང་མཚམས་མཚམས་ཐད་གཏོང་དོན་རོགས་བྱེད་པ་དང་འདུག་སེ་ཡང་ལས་ཀ་ཐོན་ཡོང་གི་འདུག་འོ་འདི་ཡིན་དུས་ད་རིང་བཤད་ངེས་གྲོ་ཐག་ཆོད་ནས་བཤད་རྒྱུ་དེ་འདྲ་མེད་ཟེར་བ་ཡིན་ན་ཡང་ཐ་ན་མི་གདོང་འདྲེ་འདི་གིས་ཨ་ནི་སྐད་ཆ་འདྲ་མ་འདྲ་དེ་འདྲས་བཤད་བསྡད་དུས་ཙམ་པ་ལ་ཨ་ནི་ཅིག་མི་མང་ཁ་ཤས་ཅིག་མགོ་སྐོར་ཐེབས་པའི་ཉེན་ཁ་ཡོད་རེད། མི་མང་མགོ་སྐོར་ཐེབས་ཀྱི་ཉེན་ཁ་དེ་ག་རེ་བྱས་ནས་ཡོད་རེད་ལབ་ན། ཀླད་པ་དེ་ཚོ་ལ་ཅིག་ཤེས་ཡོན་ཞེ་དྲག་མེད་པ་ཀླད་པ་ཅིག་ལྷབ་ལྷབ་དེ་འདྲས་འདུག་བ། ག་བ་ལས་ཤོག་ལབ་ནས་དེ་ལ་འགྲོ་དགོས་ཡོད་མཁན་སོ་སོའི་བསམ་བློ་བཏང་མ་ཤེས་མཁན་ཁ་ཤས་ད་ལྟ་ག་རེ་ལབ་དགོས་རེད། རླུང་བུ་དེ་འདྲས་ཀྱི་རླུང་བུ་ག་བ་ལ་བརྒྱབ་ནས་དེ་ལ་མར་དེ་འདྲས་བྱེད་འགྲོ་མཁན་འདྲ་བོ་ཅིག་འདུག་ཨ། དངོས་གནས་བྱས་ན་མི་གི་བསམ་བློ་བཏང་སྟངས་དང་སོ་སོའི་གི་ཀླད་པ་དེ་ག་འདྲས་བྱེད་དགོས་ཀྱི་རེད། ཤིང་སྡོང་ཆེན་པོ་ཤུགས་ཆེན་ཅིག་ཡིན་པ་ནང་བཞིན་ ཕྱོགས་གཡས་གཡོན་ག་ནས་རླུང་བུ་བརྒྱབ་པ་ཡིན་ནའི་ཕར་ཕྱོགས་ག་བ་ག་ས་ལ་མ་འགྲོ་མཁན། སོ་སོ་སོ་བརྟན་པོ་བྱས་ནས་བསྡད་དགོས་མཁན། འོ་དེ་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ཡང་མི་ཁ་ཤས་ཅིག་དངོས་གནས་སོ་སོ་སོ་ཅིག་ལྷབ་ལྷབ་འདྲ་བོ་ཅིག་ལབ་ཀྱི་ར། ལྷབ་ལྷབ་ལབ་ཀྱི་ར། འདྲ་འདྲ་བོ་ཡིན་དུས་ཨ་ནི་ཁོང་རྣམ་པ་གིས་ད་ཁ་ཤས་ཅིག་གི་ཨ་མཆོག་ལ་ངེད་ཀྱིས་བཤད་པ་དེ་འདྲ་བ་ཡིན་ནའི་འགྲིག་གི་འདུག་ཞུ་ཡ་ཡིན་པ། མི་སྐྱ་ཡིན་ནའི་ཡིན། ཨ་ནི་ད་ཆོས་ཀྱི་སྤྱི་འཐུས་བླུག་ཡས་ལ་ད་བར་ཆད་བཏང་མཁན་དེ་འདྲའི་འདུག་ཞུ་ཡ་ཡིན་པ། དཔེར་ན་ཆ་བཞག་ན་ད་ལྟ་མི་འདི་ཡིས་དངོས་གནས་བྱས་ན་ཁོ་ད་ག་ཤེད་ནི་རྙོག་དྲ་བཤད་ནས་ལངས་བསྡད་ཡ་རེད། ཁོ་དེ་ཁོས་ཀྱི་ཀུན་སློང་ཁོས་འཇོན་གྱི་མེད་པ་ཧ་གོ་གི་རེད། ཁོ་རང་ཡིན་ནའི་ཁོ་རང་གདེང་ཚོད་བག་ཚོད་ཏོག་ཙམ་ཅིག་ཡོད་ཀྱི་རེད། ག་རེ་བྱས་ལབ་ན། སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཐ་ན་རྒྱུག་ཁྱི་དེ་ཚོ་དང་ཨ་ནི་ག་རེ་ས་འོག་ད་དག་གི་འདྲེ་མོ་འདྲེ་པོ་སྐྱག་ས་ར་སྤོ་མོ་ཤེ་ཀ་ལ་མོ་དེ་ཚོས་ཀྱི་ཅིག་ག་ལབ། གནོན་ཤུགས་འོག་ལ་ཨ་ནི་སྤེན་པ་ཚེ་རིང་འདྲ་བོ་ཅིག་ད་ག་སླེབས་བཞག་རྒྱུར། ད་དེ་ལ་ཡང་རྒྱ་ནག་གཞུང་གི་གནོན་ཤུགས་དེ་ཡོད་དང་མེད་དེ་བརྒྱ་ཆ་100་ནས་100་ཧ་གོ་གི་མ་རེད། ཡིན་ནའི་ཕལ་ཆེར་ཡོད་འགྲོ་འགྲོ་ཅིག་བསམ་གྱི་འདུག་སྔོན་མ་ནས་ལབ་ཡ་ཞིག་འདུག་ཨ། རྒྱ་ནག་གཞུང་དེ་སྤེན་པ་ཚེ་རིང་བསྐོས་ནས་དགའ་ཤག་ལབ་ཡ་ཞིག་འདུག་ཨ། ཁོ་བསྐོས་དགོས་ཡ་དང་དེ་ཚོ་ཚང་མ་ལོ་ངེད་ཀྱིས་སྔོན་མ་ནས་འཆར་གཞི་ངན་པ་བཏིང་རྒྱུ་ཅིག་བརྩི་གི་ཡོད་རེད་བ། ད་རྒྱ་མི་གི་གཞུང་གི་འགྲོ་སྟངས་འགྲོ་བྱས་ཁོང་ཚོ་འཆར་གཞི་ལོ་གཅིག་གཉིས་ཀྱི་འཆར་གཞི་མ་རེད། ལོ་10 20 50 100་གི་འཆར་གཞི་བཏིང་དགོས། ད་ད་ལྟ་བོད་རང་བཙན་ཤོར་ཡས་དང་དེ་ཚོ་ཚང་མ་ལོ་སྔོན་མ་འཆར་གཞི་བཏོན་ཚར་རྒྱུ་གི་ངེད་ཀྱི་བསམ་བློ་འཁོར་གི་འདུག་ར། ཨ་འདི་ག་ལ་རང་བཙན་ཤོར་ར་ལ་ཤོར་ཡས་ལས་སླ་མཐོ་ལ་རྒྱལ་ཁབ་དེ་འདྲའི་དཔའ་བོ་དེ་འདྲའི་དཔའ་བོ་དཔའ་མོ་དེ་སའི་རྒྱལ་ཁབ་ཅིག་ཤོར་དགོས་ཡས་དེ། ས་ཆ་མཐོ་པོ་དེ་འདྲའི་ཅིག་རྒྱ་མི་ལག་པ་ཤོར་དགོས་ཡ་དེ་ཨ་ནི་བོད་པ་ནང་ཁུལ་ནས་ད་ད་ལྟ་ཡི་བསམ་བློ་བཏང་ན་ས་འོག་ད་ལྟ་གི་ཨ་ནི་སྤོ་མོ་དེ་ཚོ་ད་སྔོན་མ་ནས་འདུག་ཕྱིན་ནས་རིགས་རྒྱུད་ཀྱི་ཐོག་ནས་བོད་དེ་རྒྱ་ལ་སྤྲད་མེད་འགྲོ་དེ་འདྲའི་གི་བསམ་བློ་འདྲ་བོ་འདྲ་འཁོར་གི་འདུག་ར། ན་ཁོང་ཚོ་འདྲ་བོ་བྱས་ན་རྒྱ་གར་ལ་སླེབས་ནས་བཙན་བྱོལ་ལ་སླེབས་ནས་ཨ་ནི་བོད་ལ་འགྲོ་ན་ནི་མ་འགྲིག་ག་རེ་བྱས་ལབ་ན་ད་རྒྱ་མི་བ་ལ་ནི་འདྲ་མ་འདྲ་བྱེད་ས་མེད་པ་བྱས་ར། ཨ་ནི་བཙན་བྱོལ་ལ་ནི་སྔོན་མ་བོད་ལ་གཡོག་པོ་གཡོག་མོ་མང་པོ་ཉར་བ་ནང་བཞིན་ཉར་ཡ་གི་ཨ་ནི་ཅན་སི་དེ་གོ་སྐབས་དེ་མང་ང་ཡོད་ར། འོ་འདི་གི་ད་དེ་བ་ལ་ཅིག་ཐ་ན་རྒྱུག་གི་ཞར་ན་ཞ་ར་མི་མང་དེ་ཚོ་ཨ་ནི་ཁོང་ཚོས་གི་བོད་ལ་བཙན་གཡོག་བྱས་ནས་ཨ་ནི་མི་མང་པོ་ཅིག་གཡོག་པོ་བསྐོས་པ་ནང་བཞིན་ཨ་ནི་བཙན་བྱོལ་ལ་འདུག་བྱས་ནས་སྔོན་མ་གི་རྩ་ནད་ཅིག་ཡོད་ར་བ། དཔའ་བོ་རྩ་ནད་ཅིག་ཡོད་ར། འདི་ད་ལྟའི་འདུག་བྱས་ནས་ན་ཚ་དྲག་ཡ་མེད་སྐྱོ་དེ་ད་དེང་སང་འདུག་བྱས་ནས་བསྡད་འདུག་ཨ། དེ་ཡིན་དུས་ཉེན་ཁ་གཅིག་པུ་དེ་ག་རེ་ཡོད་ཟེར་ན། རྒྱ་མི་གི་ག་རེ་ལབ་དགོས་རེད། རྒྱ་མི་གི་ལབ་ཡས་དེ་ཨ་ནི་བོད་དེ་ལི་བ་རལ་བྱེད་ཡི་ལབ་དགོས་རེད་ད། བོད་ཀྱི་སྤྱི་ཚོགས་དེ་རྦད་ཁོ་རང་རྦད་ཝའིལ་ཌི་རེད་ཤག་ཟེར་བ། འདི་ཨ་ནི་ཕིའུ་ཌལ་སིས་ཊམ་ནས་ཁོ་ཚོས་ཀྱི་མ་རང་དབང་ལ་ཚུར་རང་དབང་སྤྲད་ཡི་ལབ་དགོས་རེད་ད། བོད་དེ་ཟ་ནས་ད་ང་ཚོས་ཀྱི་འདི་མ་རེད་ལབ་དགོས་ར། ང་ཚོས་ཀྱི་བོད་དེ་རྒྱ་མི་གི་ཟ་དགོས་ཡ་དེ་དེ་རང་དབང་དང་དེ་ཚོ་ཕིའུ་ཌལ་སིས་ཊམ་གྱི་ཐོག་ནས་དེ་འདྲ་ཅིག་ཁ་ཤས་ཀྱི་ལབ་ཡ་བྱས་ན་ཕིའུ་ཌལ་སིས་ཊམ་ཁོ་རང་ཡོད་མ་རེད་ལབ་དགོས་ར། འཛམ་བུ་གླིང་ནང་ལ་ཕིའུ་ཌལ་སིས་ཊམ་མེད་པའི་གི་ད་ལྟ་བར་དུ་རྒྱལ་ཁབ་ཅིག་བྱུང་ཡོད་མ་རེད། ད་ལྟ་དུས་ཚོད་གཅིག་ལ་ཡིན་མ་ཡིན་པ་ཡིན་ནའི། སྔོན་མ་དུས་ཚོད་གཅིག་ལ་གཅིག་བྱུང་ཡོད་རེད། ད་སེན་ཅུ་རི་ག་ཚོད་མོ་ག་ཚོད་ཡིན་ནའི་དེ་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དང་པོ་ཆུང་ཆུང་བྱས་དེ་ནས་ཅིག་འགྲོ་སྟངས་མ་འདྲ་མ་འདྲ། དཔེར་ན་ཆ་བཞག་ན་དམངས་གཙོ་ལབ་ཡས་དེ་དང་འཛམ་བུ་གླིང་མི་མང་དེ་ཚོ་བསམ་བློ་བཏང་ཡ་འགོ་ཚུགས་ད་དམངས་གཙོ་ཤར་རྒྱག་སླེབས་མི་འདུག་ཨ། དེ་དང་པོ་ཉིད་ལ་མ་འདྲ་མ་འདྲ་བྱས་ནས་ཁོང་ཚོས་ཀྱི་འགྱུར་བ་བཏང་གི་བཏང་གི་བྱས་ནས་མཐའ་མ་དེ་ལ་ད་ལྟ་དམངས་གཙོ་སླེབས་འདུག་ཨ། ད་དམངས་གཙོ་མཐའ་མ་དེ་ལ་སླེབས་རྒྱུ་དེ་དམངས་གཙོ་ནས་ཡང་དམར་ཤོག་ལ་ཕར་འགོ་ནས་བྱས་ནས་འགྲོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། རྒྱལ་ཁབ་ཁ་ཤས་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བྱེད་ཀྱི་འདུག་ཨ། དམངས་གཙོ་རག་ནས་ལོ་གང་ལོ་མང་པོ་འགྲོ་ཡོད་མ་རེད། ད་བཅུ་ཕྲག་ཁ་ཤས་ཤིག་མ་ཞིག་འགྲོ་ཡོད་མ་རེད། ད་འདི་དམར་ཤོག་ལ་ཚུར་འགྱུར་བ་བཏང་ཡས་འབད་བརྩོན་བྱེད་ཀྱི་ད་འདི་འགྱུར་བ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ལྟ་ངས་ལབ་ཡས་དེ་གལ་ཆེན་པོ་དེ་ག་རེ་ཡིན་ལབ་ན། རྒྱ་མི་གིས་བོད་པ་ལི་བ་ར་ལའིཛ་བྱེད་ལི་བ་ར་ལའིཛ་བྱེད་ཡིན་ལབ་ན། ང་ཚོས་ཀྱི་བྱེད་ཡོད་མ་རེད་ལབ་དགོས་རེད། ང་རང་ཚོ་སོ་སོའི་གི་བདེན་པ་དེ་ཡོད་ལབ་དུས་ཉེན་ཁ་གཅིག་པོ་ག་རེ་ཆགས་ཀྱི་ཡོད་རེད། དེང་སང་གི་ས་འོག་ད་ལྟ་གི་སྤོ་མོ་གདོང་འདྲེ་འདྲེ་པོ་འདྲེ་མོ་དེ་ཚོའི་གི་བྱེད་སྟངས་དང་འདི་གི་འོག་ལ་རྐུབ་གཡོག་སྐྱག་ནག་གི་ཨ་ནི་དར་ནག་གཞི་རིམ་ཞ་ར་མི་མང་དེ་ཚོའི་གི་བྱེད་སྟངས་ལ་བལྟ་བ་ཡིན་ན། ཨ་ནི་ཁྱེད་རང་ཚོས་ཀྱི་སྔོན་མ་བོད་ལ་རྒྱ་མི་གིས་བོད་དེ་རྦད་ཁོ་ར་སེབ་བྱེད་ཡིན་ལབ་རྒྱུ་དེ་ལ་ཁྱེད་རང་ཚོས་ཀྱི་དཔང་རྟགས་འདྲ་བོ་ཅིག་སྟོན་གྱི་འདུག་ད་ཟེར་ལབ་ཡིན། ག་ཅི་ལབ་ན་ཁྱེད་རང་ཚོ་ད་ང་ཚོའི་གི་ལས་ཀ་བྱས་ཏེ་དེང་སང་ག་རེ་ཅིག་དྲ་རྒྱ་ནང་བཤད་དགོས་དེ་ཚོ། ང་ཚོ་བཙན་བྱོལ་ལ་ཡོད་པའི་གི་བོད་པ་ཚང་མ་ལོ་བྲན་གཡོག་མ་ཆགས་ཡ་ཆེད་དུ་རེད་བ། ད་ལྟ་དེ་ཚོ་ཚང་མ་བྲན་གཡོག་རེད་རེད་བ། ད་ཁྱེད་རང་ཚོས་ཀྱི་བོད་པའི་ནང་ཁུལ་ལ་རྙོག་དྲ་བཟོས་པ་དང་ཁ་ཤས་ལ་ཟ་ཡ་བཏུང་ཡ་ཏེས་ཏེས་དེ་ནི་བྲན་གཡོག་བཟོ་ཡ་དེ་ཚོ། ཨ་ནི་ བོད་ལ་ཁྱེད་རང་ཚོ་གི་སྔོན་མ་དེ་འདྲ་བྱས་ཡིན་པས། སྐུ་དྲག་གི་མིང་འཁྱེར་ནས་བོད་པ་མང་པོ་ཅིག་ལ་བྲན་གཡོག་བཟོས་ཡིན་པས། འདི་རྒྱལ་རབས་ཀྱི་ནང་ལ་ཡོད་རེད་པས། ཡོད་དང་ཡོད་ས་རེད་ར། བྱས་ཙང་རྒྱ་མི་གཞུང་ལ་རྐང་སྟེགས་ཀྱི་དཔང་རྟགས་དེ་ནས་མ་བསྟན་ན་ཡག་པོ་ཡོད་ར། ང་རང་ཚོ་སོ་སོ་ད་ལྟ་རང་བཙན་འཐབ་རྩོད་བྱེད་དགོས་རེད། ཁྱེད་རང་ཚོ་གི་བྱེད་སྟངས་ལ་ལྟ་ན་རྒྱ་མི་གི་ལབ་རྒྱུ་དེ་ལ་དཔང་རྟགས་སྟོན་མཁན་འདྲ་བོ་བྱས་ནས་རྒྱ་མི་གཞུང་གི་ལབ་རྒྱུ་དེ་ཏག་ཏག་རེད་ལབ་མཁན་འདྲ་བོ་ཅིག་ཁྱེད་ཚོ་གི་སྤྱོད་པ་དེ་འདྲ་བྱེད་ཀྱི་འདུག་དེ་རྩ་བ་ཉིད་འགྲིག་མ་རེད་ད། འདི་ག་ལ། རྒྱ་མི་གི་ཀོ་མུ་ནི་ཛམ་ཐོག་ནས་མར་སིསི་གི་སིས་ཊམ་ཐོག་ནས་ཆོས་དེ་དུག་ཡིན་ལབ་ཡོད་ར། འདི་ཁྱེད་རང་ཚོ་གི་རྒྱ་གུང་ཁྲན་གྱི་ལབ་རྒྱུ་དེ་ཏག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 ་བྱེད་ཀྱི་འདུག་ཨ། ཆོས་དེ་དུག་རེད་ལབ་ཡ་གི་ཐོག་ནས་ཨ་ནི། ཟིན་དགོས་ས་དེ་ཚོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ནས་བཏོན་ནས་འདུག་སེ་བརྗོད་ར། སྤྱི་ཚོགས་ནང་ལོགས་ལ་ག་དུས་བྱས་ནས་རྙོག་དྲ་མ་ཟིན་སྒོ་ནས་ཁ་ལོ་གང་ཟག་མ་བཅུའི་སྒོ་ནས་དང་པོ་ནང་ལོགས་ལ། གཉེན་ནང་ལོགས་ལ་ཕར་ཚུར་རྙོག་དྲ་བཟོ་ཡ་དེ་རེད། བོད་ལ་འདྲ་བོ་བྱས་ན་ནང་མི་ནང་ལོགས་ལ་དཀྲུག་ཤིང་བརྒྱབ། གྲོང་གསེབ་ནང་ལོགས་ལ་མི་བར་ལ་དཀྲུག་ཤིང་བརྒྱབ་ནས་ཨ་ནི་ཕར་ཚུར་འཛིང་ཡས་ཀྱི་དུས་ཚོད་དེ་ལ་ནི་སོ་སོ་གི་ཟ་དགོས་ཡ་དེ་ཚང་མ་ཟ་དགོས་ར། འདི་ནང་བཞིན་ཁྱེད་རང་ཚོས་ཀྱི་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་ལ་དེ་ད་ཆོས་བརྒྱུད་ཀྱི་ནང་ལོགས་ལ་དཀྲུག་ཤིང་ཅིག་བརྒྱབ། དགོན་པ་ནང་ལོགས་ལ་ཨ་ནི་དགོན་པ་གི་ཨ་ནི་གྲྭ་པ་བླ་འུ་སྐྱུག་བྲོ་བོ་དེ་འདྲས་ཁ་རྐང་ཁ་ཤས་ཅིག་ཡར་འཇུས། དེ་ཚོའི་གི་ཐོག་ནས་ཡར་མར་དཀྲུག་ཤིང་བརྒྱབ་ནས་དཔེར་ན་ཆ་བཞག་ན་ད་ལྟ་སྔོན་མ་ལོ་རེད་དེ་སྔོན་གྱི་ལོ་དེ་ལ་སེ་ར་བྱེས་སྨད་གཉིས་ཀྱི་མཁན་པོ་དེ་ཚོ་ནང་ལ་མཁན་པོ་དེ་ཚོ་ལ་ཨ་ནི་ལྟོ་ཏོག་ཙམ་སྤྲད་ནས་ཨ་ནི་མཁན་པོ་དེ་ཚོ་ག་འདྲ་བྱས་ཨ། དར་ནག་གི་རྐུབ་གཡོག་འདྲ་བོ་བྱས་ནས་ན་བཟའ་དེ་ག་རེ་ཟ། གྲྭ་པའི་ན་བཟའ་མཆོད། ཨ་ནི་བོད་ལ་བརྩེ་དུང་བཅས་མེད་པ། སེ་ར་ལ་སེ་ར་གདན་ས་སེ་འབྲས་དགའ་གསུམ་དེ་བོད་པའི་གི་དགོན་པ་རེད་ད། དེ་རྒྱ་གར་གྱི་དགོན་པ་དེ་འདྲ་མ་རེད། ཡིན་ན་ཡང་བྱས་ཙང་ད་བོད་པ་གཙང་མ་གཙང་རྐྱང་ཨ་ནི་བོད་ལ་མྱོང་བའི་གི་དཀའ་ངལ་ཡོད་མཁན་དེ་འདྲས་མཁན་པོ་དང་དགོན་པ་གཅིག་གི་འགན་འཁྱེར་མཁན་གཙོ་བོ་དེ་ལ་མ་སླེབས་ན། མི་གཞན་པ་ལ་གང་བྱུང་མང་བྱུང་ལག་པ་ལ་ཨ་ནི་ས་འོག་ད་ལྟ་གི་སྐྱག་པ་ནག་པོ་ཟ་མཁན་དེ་ཚོ་དཔོན་པོ་བཞག་པ་ཡིན་ན་ཨ་ནི་ག་འདྲས་འདུག་ད། ད་ཆོས་བརྒྱུད་ནང་ལོགས་ལ་དཔེར་ན་ཆ་བཞག་ན་དགེ་ལུགས་པ་ནང་ལོགས་ལ་རྙོག་དྲ་བཟོས་སོང་བ། འོ་འདི་རེད་དཀའ་ངལ། ཨ་ནི་ཉེ་ཆར་འདི་རེད་ད། ད་ལྟ་རྡ་རམ་ས་ལ་ལ་བསྡད་མཁན་གྱི་ཨ་ནི་ག་རེ་ཟ་གནས་ཆུང་གྲྭ་ཚང་ནང་ལོགས་ལ་སྡོམ་པ་མེད་པའི་གི་གྲྭ་ལོག་རྡོ་རྗེ་ལབ་མཁན་ཅིག་འདུག་ཨ། གནས་ཆུང་དགོན་པ་གི་གྲྭ་ལོག་ཚིག་ཀྱོག་རྩབ་རེ་ལབ་ཀྱི་ཡོད། ངེད་ཀྱི་རྩབ་རེ་བརྗོད་ཡ་མེད་ཀྱོག་ཐེ་ཝན་གྱི་སྐྱེ་དམན་དེ་འདྲ་མཉམ་པོ་ལུས་འབྲེལ་བྱས་ནས་ཞབས་འདྲེན་རེད་ད། ཁྱེད་ཚོ་འདྲ་བོ་ཅིག་དཀོན་མཆོག་གསུམ་ངོ་ཚ་ཡ་མེད་ཀྱོག་ཨ་ནི་གཟུགས་པོ་ནང་ལོགས་ལ་ད་འདོད་འདྲེ་འཛུལ་གྱི་ཡོད་མདོག་མདོག་བྱས་ནས་ད་འདོད་འདྲེ་འཛུལ་གྱི་འདུག་ལབ་ནས་ཅིག་སྤོབས་པ་བྱས་ནས་བཤད་ཡ་དེ་འདྲས་ཚོ་ར་ལ། འོ་འདི་ག་རེ་རེད། རྒྱ་གུང་ཁྲན་གྱིས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཆོས་འདི་མར་གཏོར་བཤིག་བཏང་ཡ་གི་ཆེད་དུ་ར། ཁ་ཅིག་ལ་བོད་པ་ལབ་ཡ་དེ་spiritual Tibetans ར། spiritual དཔེ་ཡིན་དུས་ང་ཚོ་བླ་མ་དང་དེ་ཚོ་ལ་དངོས་གནས་ཁོ་ར་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་དང་དེ་འདྲས་རེད། བསམ་བློ་ཡི་བཏང་མ་རེད་ད། གང་གི་བཤད་རྒྱུ་འདི་འགྲིག་དང་མ་འགྲིག་ལབ་ནི། ད་བེད་ཁོ་ར་ད་བེད་ཁོ་ར་ངག་དེ་ངའི་གཟུགས་པོ་དང་ལུས་ངག་ཡིད་གསུམ་བཙོང་གི་ཡིན་ལབ་མཁན་དེ་འདྲས་ཀྱི་ང་ཚོའི་གི་སྤྱི་ཚོགས་དེ་འདྲས་ཡིན་དུས་ཙམ་པ་ལ། འདི་ནང་ལོགས་ལ། སངས་རྒྱས་ཀྱི་ན་བཟའ་མཆོད་མཁན་རྐང་རེ་གཉིས་ཅིག་ཡར་འཇུས། དེ་ཚོ་ལ་ཀླད་པ་ལ་དཀྲུག་ཤིང་བརྒྱབ་ནས་པེ་ཤག་ག་རེ་སྤྲད་ཀྱི་ཡོད་ནི་རེད། ག་འདྲས་ཡིན་ནི་རེད། ཨ་ནི་རྒྱ་མི་ག་རེ་ཟ་གྲྭ་པའི་གི་དུག་ལོག་གྱོན། གནས་ཆུང་དགོན་པ་ནས་ཡིན་ལབ། ཐེ་ཝན་སྐྱེ་དམན་རྐུབ་ལྟ་ག་འགྲོ་ནས་ཚོ་ར་ལ་ཆོ་རན་པོ། ད་ལྟ་འདི་འདུག་ཨ་ག་རེ་ཟ། གྲྭ་ལོག་རྡོ་རྗེ་ལབ་མཁན་ཅིག་འདུག་ཨ། འདི་ཙམ་མ་རེད། ཕར་ཕྱོགས་དེ་གི་གནས་ཆུང་འཛུལ་སོང་ལབ་ནི། ཁོའི་གི་གཟུགས་པོ་ལ་གདོན་འདྲེ་འཛུལ་སོང་ལབ་ནི་འཁྲབ་མཁན་གཉིས་འདུག་ཨ། འདི་ཚོ་གཉིས་ཆ་གིས་ག་འདྲ་བྱས། བོད་ཀྱི་རྩ་དོན་གནོད་ཡ་ལ། དགེ་ལུགས་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་ག་འདྲ་སྡུག་ཅག་བྱས། བསམ་བློ་ཡག་པོ་བཏང་ན་ང་ཚོས་ལྟ་དུས་དགེ་ལུགས་སྤྱི་འཐུས་གཉིས་ལ་བྱས་པ་འདྲ་བོ་མཐོང་གི་ཡོད་རེད་མ་གཞི། ཡིན་ཡ་དེ་ཁོ་ཚོས་ཀྱི་བོད་ཀྱི་འཐབ་རྩོད་ལ་གནོད་ཡ་གི་ལས་ཀ་བྱས་རེད་ད། རང་བཙན་གྱི་ཁ་ལ་འཁྱེར་ན་ག་འདྲས་རེད། གཅིག་རེད་གཉིས་རེད་ལབ་ནས་མང་པོ་བྱས་ནས་མཐའ་མ་དེ་ལ་དེ་ཚོ་གཉིས་དང་སྤེན་ཚེ་སྐྱག་ནག་གཉིས་གསུམ་དེ་ཚོས་ཀྱི་ཨ་ནི་ངན་པ་ལག་སྦྲེལ་བྱས་ནས། ད་ལྟ་མི་དགེ་འབྲས་སྤུངས་ཀྱི་མཁན་པོ་དང་བེད་མི་གཅིག་དེ་ཚོ་ལས་བེད་མགོ་སྐོར་བཏང་སོང་བ། ད་མཁན་པོ་དེ་ཚོ་ལབ་ན་ག་རེ་རེད་ད། སློབ་སྦྱོང་གི་ལོ་ག་ཚོད་མང་པོ་བྱས་ཡོད་རེད། ད་དེ་འདྲའི་གི་ལྐུགས་པའི་གི་དབང་ལ་ཚུད་ན་ད་ད་ལྟ་བར་དུ་ཆོས་ར་བཏང་རྒྱུ་དེ་ག་རེ་ཆགས་སོང་ད། ཆོས་ར་བཏང་རྒྱུ་དེ་ང་ཚོ་བཅོས་མ་རེད་བ། ཆོས་ར་ལབ་ཡ་དེ་དངོས་གནས་ཁོ་ར་བསམ་བློ་ཞིག་བཏང་དགོས་ར། ང་ཆོས་ར་བཏང་ས་མང་པོ་ཉན་ནས་བསྡད་ཀྱི་ཡོད། དཔེ་བྲོ་བ་ཆེན་པོ་འདུག་ར། དྲི་བ་དྲིས་ལན་དེ་ཚོ་བྱེད་སྟངས་ལ། ད་དེ་ཚོ་ཚང་མ་ཐོས་ནས་ད་རྐུབ་བཀྱག་ཅིག་རག་སོང་ལབ་མཁན་ཅིག་གིས་ཨ་ནི་གྲྭ་ལོག་ཐེ་ཝན་སྐྱེ་དམན་རྐུབ་བཏང་མཁན་ཅིག་གི་ཁ་ལ་ཉན་ནས་ད་དེ་འདྲ་བྱེད་དགོས་རེད། ད་ང་ཚོ་བོད་པའི་སྤྱི་ཚོགས་དེ་ག་ལས་ད་འདི་བྱེད་མཁན་སུ་རེད། ད་འདི་རྒྱ་མི་གུང་ཁྲན་གྱི་ཁ་ནས་ལབ་སྐྱོ་ཆོས་དེ་དུག་རེད་ལབ་དགོས་ར། ཁྱེད་རང་ཚོས་ཀྱི་རྒྱ་མི་གུང་ཁྲན་འདི་ལབ་སྐྱོ་དེ་ཏག་ཏག་རེད་བསམ་ནས་ཁྱེད་ཚོ་ལབ་སྐྱོ་རྒྱ་མི་གུང་ཁྲན་འདི་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ནང་ལོགས་ལ་གཏོར་བཤིག་བཏང་ཡ། གྲྭ་བ་ནང་ལོགས་ལ་ཕར་ཚུར་རྙོག་དྲ་བཟོ་ཡ་དེ་བྱེད་དགོས་ར། ད་དེ་སུས་ཀྱི་རེད་ཨ། དགྲ་བོ་རྒྱ་ནག་རྒྱུག་ཁྱི། དར་ནག་གཞི་རིམ། སྐྲག་ནག་མི་མང་ལབ་ཡ་དེ་ཚོ་རེད་ར། ཁྱེད་རང་ཚོས་ད་བོད་པ་ཚོས་ཀྱི་ཕལ་ཆེར་འདྲ་བོ་ཅིག་ཧ་གོ་གོ་ར་ད། ང་ཚོ་སྐད་རྒྱབ་རྒྱབ་བྱས་ནས་ད་ག་འདྲ་མ་འདྲ་ཅིག་སྤྱིར་བཏང་ནས་བོད་མི་མང་གི་ལས་དབང་དེ་ཡིན་ན། ག་རེ་ཡིན་ན་ཅིག་དེ་ལ་དངོས་གནས་ཁོ་ར་སྐྱུག་བྲོ་བའི་གི་དར་ནག་སྐྱག་ནག་དེ་ཚོ་ཏོག་ཙམ་མང་རུ་འགྲོ་མཁན་འདྲ་བོ་ཅིག་བསྡད་མཁན་དེ་ཚོ་ཞིག་ཤི་ཡས་མེད་སྐྱོ་ལ་ད་འདོད་གདོང་པ་ཚོ་བུ་བླ་ལ་སྐྱོ་གི་གདོང་ནག་དཀོན་མཆོག་གསུམ་ད་དར་ནག་གི་སྤྱི་འཐུས་དེ་ཚོ་གདོང་པ་ལ་ལྟ་ད་སྐྱུག་བྲོ་བོ་རྐྱང་རྐྱང་རེད། དཀོན་མཆོག་ཧྥུ་ཡི་དེ་ཚོ་ལ་ད་འདོད་བཟའ་ཚང་དེ་ལ་བཞག་བྱས་བཟའ་ཚང་དེ་ཚོ་ག་རེ་བྱས་ན་སྨན་བྱས་ནས་ཀླད་པ་འཁྲུག་བཅུག་ཡིན་ན་མ་ཤེས། དཀོན་མཆོག་གསུམ་དེ་འདྲའི་མཉམ་དུ་ད་ག་འདྲས་བསྡད་ཐུབ་གོ་ད་ཁང་པ་གཅིག་ནང་ལ། འོ་འདི་གི་རེད་བ། ད་གཅིག་བྱས་ན་ང་ཚོ་ལས་གཅིག་ལས་དབང་དེ་ཡིན་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་། ཨ་ནི་གལ་ཆེ་ཤོས་དེ་མི་མང་ཚོ་གིས་ཧ་གོ་ཡ་དེ་རེད་ར། ཧ་གོ་བ་ཡིན་ན། Knowledge is power, wisdom is power ལབ་ཡ་ཅིག་འདུག་ཤུགས་ལབ་ཡ་དེ་ཤེས་ཡོན་ལ་ཤུགས་ཡོད་ལབ་ཡ་དེ་རེད། ཤེས་ཡོན་དེ་མེད་ན་ཨ་ནི་ལགས་སོ་ལགས་སོ་ལབ་ན་ནི་མགོ་སྒུར་སྒུར་བྱས་ནས་བསྡད་བསྡད་ཀྱི་རེད་ར། ག་རེ་ཡིན་ནའི་ལགས་སོ་ལགས་སོ་ལབ་ཡ་ཅིག་འདུག་ཤེས་ཡོན་དེ་ཡོད་ན་ཨ་ནི་ཁ་ནས་ལགས་སོ་ལབ་པ་ཡིན་ནའི་སེམས་པ་ནས་ཧ་གོ་གོ་ར། ད་དུས་ཚོད་གཅིག་མ་གཏོགས། ལངས་ཡས་ཀྱི་དུས་ཚོད་གཅིག་སླེབས་དུས་ཙམ་པ་ལ་སྒང་ལ་ད་ལྟ་ང་ཚོས་ཀྱི་སིས་ཊམ་འདྲ་བོ་ཅིག་ཡོད་རེད་བ། ད་གཅིག་ཆགས་སྟངས་དེ་གང་ཙམ་ཨ་ལོ་རྒྱག་གི་ཉེན་ཁ་དེ་ཡོད་རེད། དེ་ངས་ཨ་ལོ་རྒྱག་ལབ་དུས་ད་ལྟ་རྒྱ་མི་གཞུང་ངས་ཨ་ལོ་རྒྱག་གི་རེད་ར། རང་བཙན་རག་གི་རེད། ང་ཚོས་ཀྱི་བོད་ཀྱི་བོད་པའི་སྤྱི་ཚོགས་ནང་ལ་ཡོད་རྒྱུ་གི་སྒང་ལ་སྐྱག་ནག་དེ་ཚོ་འདུག་བ། དེ་ཚོས་ཚང་མ་ཨ་ལོ་རྒྱག་གི་རེད། ད་མེད་པ་ཆགས་ཀྱི་རེད། ད་ཏན་ཏན་མེད་པ་ཆགས་ཀྱི་རེད་ར། འོ་འདི་ཡིན་དུས་ང་རང་ཚོ་བདེན་པ་རྒྱབ་ལོགས་ཀྱི་མི་རྣམ་པ་རྩ་བ་ཉིད་ནས་སེམས་ཤུགས་ཆག་རྒྱུ་མི་འདུག་ཞུ་ཡིན་པ། ང་ཚོའི་གི་ཟུར་དེ་བ་ལ་ཅིག་ལས་ཀ་ནག་པོ་བྱེད་མཁན་དངོས་གནས་གསང་བ་དག་དག་གི་མི་ནག་གདོང་འདྲེ་མང་པོ་ཅིག་ཡོད་པ། དེ་ནས་ད་ལྟ་སྲིད་སྐྱོང་ལབ་དགོས་རེད། དེ་ཅོ་སྤེན་ཚེ། སྤེན་ཚེ་ནས་བྱས་ནས་དེ་བར་ལ་ཅིག་དབུས་གཙང་གི་པོར་ཏོ་མོར་ཏོ་ཤི་ཡས་མེད་སྐྱོ་དཀོན་མཆོག་གསུམ་གཟབ་གཟབ་མ་བྱས་ན། དབུས་གཙང་གི་ད་ལྟ་སྤྱི་འཐུས་ཀྱི་གུ་རུབ་བརྗོད་ར་འདི་ཕལ་ཆེར་འདྲ་བོ་ཅིག་དབུས་གཙང་རྒན་གསོ་ཁང་ལབ་ན་འགྲིག་གི་འདུག་དབུས་གཙང་རྒན་གསོ་ཁང་ཅིག་ཡོད་ར། དེ་ཚོ་དཔེ་ཉེན་ཁ་ཆེན་པོ་ཡོད་ར། ད་ཁྱེད་ཚོ་ཁ་ཆེ་ན་ཁོང་ཚོ་རྦད་ཁོ་ར་ཀླད་པ་ཚང་མ་ལོ་རྦད་ཕྱོགས་གཅིག་ལ་མར་ཁྲིད་ཚར་རྒྱུ་ཡིན་དུས། ནག་པོའི་གི་ཕྱོགས་ལ་ཁྲིད་ཚར་རྒྱུ་ཡིན་དུས་ཁོང་ཚོས་ག་རེ་བྱས་ནས་ཚང་མ་ལོ་རྒྱལ་ཁབ་ལ་གནོད་ཡས་ཀྱི་ལས་ཀ་རྐྱང་རྐྱང་བྱེད་ཀྱི་རེད་ར། འདི་གཅིག་བྱས། དེ་ནས་གྲོས་ཚོགས་ཚོགས་དུས་ཙམ་པ་ལ་ཨེམ་བུ་ལན་སི་ཁ་ཤས་ཅིག་བཞག་དགོས་ཡས་ཉེན་ཁ་དེ་ཡོད་རེད། དེ་ཚོ་ཡང་ལིང་ལིང་ལ་རི་དེ་ཉེན་ཁ་ཡོད་རེད། ད་དེ་ལས་སྨན་ཁང་ད་མྱངས་དཀོན་མཆོག་གསུམ། མི་མང་ལ་བེད་སྤྱོད་བཏང་ཡ་ཚབ་བཞག་ལ་དེ་ནི་མ་དབུས་གཙང་གི་རྒན་གསོ་ཁང་གི་སྤོ་རྨོ་དེ་ཚོ་ལ་ཅིག་བྱེད་བསྡད་ཡིན་ཟེར། འོ་འདི་ནི་རེད་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་མཐའ་མ་དེ་ལ། ཨ་རི་ལ་ཨོ་next time དེ་ལ་ཧོ་ད་ང་ད་ལྟ་ལྷག་མ་དེ་ཚོ་རྗེས་མ་བཤད་ཡིན། ང་སྐད་ཆ་བཤད་མང་དྲགས་སོང་། ཨ་ནི་ད་རིང་ད་ལྟ་དེ་མི་གཅིག་འདུག་ཨ་དེ། འོ་འདི་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་ལབ་སྐོར། ད་ཁོ་ད་ལྟ་མིང་ལེན་ཚུལ་ལས་དེ་ཚོ་ཕལ་ཆེར་འདྲ་བོ་ཅིག་སྤེན་པ་ཚེ་རིང་ཡིན་ན་ཡང་སླེབས་པ་ནང་བཞིན་གསར་བ་དག་དག་གི་སྐྱག་ནག་དེ་ཚོ་གི་ཨ་ནི་ཁོ་ཕལ་ཆེར་སྐྱེས་པ་རེད་བསམ་གྱི་འདུག་རྒྱུ་མཚན་དེ་ག་རེ་རེད། ཨ་ནི་ཆོས་བརྒྱུད་ནང་ལོགས་ལ་དཀྲུག་ཤིང་རྒྱབ་པའི་ཆེད་དུ་གདོང་འདྲེ་དེ་ཚོ་ཡར་ལངས་ད་ག་མི་དེ་གདོང་པ་དེ་ལ་གཅིག་ལྟ་ད་ཚོ་ར་ལ་དཀོན་མཆོག་མཁྱེན། བ་ཕྱུགས་སྐྱག་པ་ལས་གཏོང་ཉེན་ཞིག་འདུག་དཀོན་མཆོག་སྐད་ཆ་བཤད་སྟངས་ཚང་མ་རབ་སེ་ད་རབ་སེ། ཨོ་ཁེ། འོ་འདི་སྐོར་ལ་དེ་རིང་བཤད་ཆེད་དུ་ཐོན་ཡིན། ཨ་ནི་ད་ལྟ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་next time ད་ང་ད་ལྟ་ཉི་མ་གང་ཁ་ཤས་ཤིག་མ་ཤི་མི་འདུག་ཨ། བྱས་ཙང་next གི་དེ་ལ་དེང་སང་གི་མི་དེ་མིང་ག་རེ་ཟེར། ཨམ་ཆི་ཏཱ་ར་ཡིན་ན་ཅི་ལ་ཡིན་ཞིག་འདུག་ཨམ་ཆི་སྐྱག་ནག་ཅིག་འདུག་ཨ། ད་ལྟ་མི་ནི་མ་བ་ལུ་ཀུ་པི་འདུག་ཨ། དེ་ཉིན་འོ་འདི་སྐོར་ལ་བཤད་ཡིན། ཁོ་ཡང་དངོས་གནས་ཁོ་ར་བོད་ལ་མ་དགའ་ཉེན་ར། རང་བཙན་ལ་མ་དགའ་ཉེན་ཨ། This Amchi Tara working in South India, supposed to be a Tibetan medicinal and trying to give therapy to people. He is a danger to all the Indian citizens who go to Amchi Tara ར། ཨ་ནི་བོད་པའི་གི་ནང་ལོགས་ལ་ཡོད་པའི་གི་ཨམ་ཆི་ཏཱ་ར་ལབ་ཡ་དེ་ཙལ་འགྲོ་མཁན་ཡོད་ར། ད་ད་ལྟ་བ་ལ་ཀོ་པི་ལ་ཁྱེད་རང་ཚོ་གཟབ་གཟབ་བྱེད་མ་གཏོགས་ཨམ་ཆི་ལབ་ཡ་དེ་གི་བསམ་བློ་བཏང་སྟངས་དང་ཀུན་སྤྱོད་དང་ཀུན་སློང་དེ་ག་རེ་དགོས་ཀྱི་ཡོད་རེད། དཀར་པོ་དགོས་ཀྱི་ཡོད་རེད། ཨའུ་ར་དེ་གང་ཚ་ལོ་དཀར་པོ་དཀར་རྐྱང་དགོས་ཀྱི་ཡོད་རེད། མི་དེ་གདོང་པ་ལ་ཏོག་ཙམ་ལྟ་བ་དང་ཨའུ་ར་ཚང་མ་ནག་པོ་ཡིན་དུས་ཙམ་པ་ལ། ཁོས་ཀྱིས་ཁྱེད་རང་ཚོ་ལ་སྨན་སྤྲད་ནའི་རེད། ག་རེ་སྤྲད་ནའི་རེད། དེ་དུག་དང་གཅིག་པ་ཆགས་ཀྱི་ཡོད་རེད། ད་དེ་ཕན་ཡོད་མ་རེད། དེ་ག་ལ་ཁོས་ཀྱིས་མ་སཱཇ་སྤྲད་རྒྱུ་དང་ག་རེ་དེ་འདྲའི་གཅིག་ཁྱུག་ཅིག་མཐོང་ཟེར་བ། མི་དེ་དཀོན་མཆོག་ rough and tough རེད་འདུག་ཨ། ཡག་ག་རེད་ལབ་མེད། ད་མི་དེ་གི་བྱེད་སྟངས་ཅིག་ཡོད་ར། དེ་དཔེ་ཚ་པོ་འདུག་ར། རང་བཙན་འཐབ་རྩོད་པ་ལ་མ་དགའ་ཡ་དེ་སྐད་ཆ་གཅིག་རེད་ར། དེའི་སྒང་ལ་ཁོ་ཨམ་ཆི་རེད་ལབ་ན་ཨམ་ཆི་གི་ཆ་རྐྱེན་ཚང་མི་འདུག་ཁོ་ཨམ་ཆི་འདྲ་བོ་དངོས་གནས་དེ་ག་འདྲ་ཆགས་ཡིན་ན། བྱས་ཙང་ད་ལྟ་བ་ལ་ཀོ་པི་ལ་བཞུགས་མཁན་གྱི་བོད་པ་ཡིན་ནའི་རེད། ཨ་ནི་ས་གནས་གཞན་པ་དེ་ཚོ་བ་ལ་ཀོ་པི་སླེབས་དུས་ཙམ་པ་ལ་མི་སྐྱག་པ་ཏཱ་ར་ལབ་ཡ་དེ་རྩ་ལ་རྩ་བ་ཉིད་ནས་མ་འགྲོ་རོགས་བྱེད་ཞུ་ཡ་ཡིན་པ། དེ་མི་ཁ་ནག་སྐྱག་ནག་དེ་དཀོན་མཆོག་གསུམ། དེ་མི་དེ་ཨམ་ཆི་ལབ་ཡ་དེ་དཀོན་མཆོག་ཨམ་ཆི་སི། གལ་སྲིད་མི་དེ་འདྲའི་འདྲ་བོ་ཅིག་སྨན་རྩིས་ཁང་ནས་ཐོན་རྒྱུ་དེ་འདྲ་ཡིན་པ་ཡིན་ན་དཀོན་མཆོག་དེ་ལག་འཁྱེར་དེ་མར་འཕྲོག་བཞག་དགོས་ཡ་གི་དེ་རེད། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལག་འཁྱེར་འཕྲོག་ཡ་གི་དེ་འདྲའི་ཡོད་རེད། ད་མི་དེ་གི་དངོས་གནས་བོད་པའི་གི་མེ་ཌི་སིན་ཨམ་ཆི་གི་ཐོག་ནས་ལས་ཀ་དངོས་གནས་བྱེད་ཀྱི་ཡོད་ན། བོད་པའི་གི་མེ་ཌི་སིན་སྨན་དེ་ག་རེ་རེད། ཟས་དང་སྤྱོད་པ་ཐོག་ནས་འགྲོ་དགོས་ར། ར། ཟས་དང་སྤྱོད་པ་ཐོག་འགྲོ་ན་སྤྱོད་པའི་ནང་ལོགས་ལ་བསམ་བློ་བཏང་སྟངས་ཀུན་སློང་དང་དེ་ཚོ་ཚང་མ་ཡིན་དུས། ད་སྐྱག་པ་ཏཱ་ར་ལབ་ཀྱི་དེ་ག་རེ་བྱེད་ཀྱི་འདུག་ཨ། མི་མང་ལ་བེད་ཁོ་ར་སྡུག་རི་སྡུག་ཚེ་རྐྱང་རྐྱང་བཤད་བསྡད་ནས་ཨ། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་ཡ་དེ་འདྲའི་རྐྱང་རྐྱང་ཅིག་བཤད་བསྡད་ཀྱི་འདུག་ཨ། བྱས་ཙང་སྐྱག་པ་ཏཱ་ར་སྐྱག་ནག་ཏཱ་ར་ལབ་ཡ་དེ་རྩ་ལ་རྩ་བ་ཉིད་ནས་མ་འགྲོ་རོགས་བྱེད་ཞུ་ཡ་ཡིན། ཁོས་ཀྱིས་ཁྱེད་རང་ཚོ་ལ་སྨན་སྤྲད་བྱས་ལག་པ་འཆང་ག་བྱས་བེད་ཁོ་ར་མི་སྡུག་ཅག་ངན་པ་དེ་ཚོ་ཡིན་ན་དེ་ཚོའི་གི་ལག་པ་ཅིག་ཁྱེར་བ་ཡིན་ནའི་ཨེ་ནར་ཇི་ཚང་མ་སྡུག་ཅག་ཁྱེར་དགོས། བྱས་ཙང་ང་འདྲ་བོ་ཅིག་ཡིན་ནའི་ཟུར་དེ་བ་ལ་མི་ཊར་ཁ་ཤས་ཅིག་གི་དེ་ལ་སུ་བཅད་མེད་པ་བྱས་ནས་བཅུག་སོ་སོ། You should protect your energy. སོ་སོའི་གི་ཨེ་ནར་ཇི་དེ་པྲོ་ཊེག་བྱེད་དགོས་གོ། བྱས་ཙང་ཨ་ནི་ཨམ་ཆི་ཏཱ་ར་ལབ་ཡ་དེ་ཨམ་ཆི་རེད་ལབ་ནས་འཁྲིས་ལ་འགྲོ་ག་བྱས། ཁོས་ཀྱིས་ཁྱེད་རང་ཁོས་ཀྱི་སྨན་དེ་ཁྱེད་རང་ཚོའི་གི་ཁ་ལ་དུག་ཆགས་ཡ་ཉེན་ཁ་ཡོད་རེད། ག་བྱས་ན་སྨན་སྤྲད་མཁན་དེ་གི་ཀུན་སློང་ངན་པ། སྤྱོད་པ་ངན་པ། འཇོན་ཡ་མེད་སྐྱོ་རྐྱང་རྐྱང་རེད་བ། འོ་འདི་གཅིག་ཞུ་ཡ་ཡིན་ར། དེ་ནས་ད་ལྟ་མཐའ་མ་དེ་ལ་ད་ལྟ་ཁྱུག་ཅིག་དྲན་པ་གསོས་སོང་། Tibetan Election Commissioner ལབ་ཞིག་འདུག་ད་ལྟ་འོས་བསྡུ་ལྷན་ཁང་རེད། འོས་བསྡུ་ལྷན་ཁང་རེད། འདི་རེད། འདི་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་ཡོད། ཁོ་རང་ཚོ་ལས་ཀ་འདྲ་བོ་ཅིག་བྱེད་ད་བྱེད་དགོས་རེད། ཁ་ཅིག་ལྟོ་གོས་རེད། ཟ་དགོས་རེད། བཏུང་དགོས་རེད། བཏང་དགོས་རེད། ཨ་ནི་ལས་ཀ་མ་བྱེད་ན་པེ་ཤག་རག་མ་རེད་བ། ཡིན་ན་ཡང་སྤྱི་པའི་གི་རྐུབ་བཀྱག་དེ་ཟིན་དུས་ཙམ་པ་ལ་ཨ་ནི་ལས་ཀ་དེ་དྲང་པོ་ཅན་བྱེད་དགོས་གོ་ར། འོས་བསྡུ་ལྷན་ཁང་ལབ་དུས་ཙམ་པ་ལ་འདི་ག་རེ་ཡིན་ན། སྤེན་པ་ཚེ་རིང་གིས་ཡར་མར་ཁྱབ་ནས་ཨ་ནི་བཅུག་བྱས་དུས་ཚོད་ནོར་སྐྱོར་དེ་ཚོ་ལ་ཡ་མེད་བཏང་ནས་བཞག་གི་འདུག་བ། ད་དེང་སང་ང་ཚོ་ཧྥ་རན་སི་ལ་ཡོད་སྐྱོ་གི་ག་རེ་ལབ་ཨེ་ལེག་ཤན་དེ་སྐབས་སུ་ག་འདྲ་འདུག་དེ་འདྲའི་འགྱིག་གི་སྒམ་དཀར་པོ་དེ་འདྲས་ཨི་ཀེ་ཡ་གི་སྒམ་དེ་འདྲའི་ནང་ལོགས་ལ་ཨ་ནི་འོས་ཤོག་བླུགས་ནས་ཨ་ནི་དེ་ཚོ་ཡ་ག་དུས་ཁ་ཕྱེ་ནས་ཕྱེ་ཆོག་ཆོག་ཅིག་འགྱིག་གི་ཅིག་དགའ་བ་ཡིན་ན་དེ་བྱམས་བརྩེ་གི་ཅག་ས་ནས་བབས་ཨེ་ཡོད། དེ་ཚོ་ཡིན་པ་ཡིན་ནའི་དེ་ཚོའི་གི་ནང་ལ་འོས་ཤོག་འདུག་སེ་བླུགས་རྒྱུ་བྱས་ཨ་ནི་དེ་སྒང་ལ་ཆུ་ཚོད་24ལས་ལྷག་ག་ཉར་རྒྱུ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་འོས་ཤོག་རྐུ་མ་མང་པོ་ཤོར་བ་དེ་ད། དཔང་རྟགས་འདྲ་ཅིག་རེད་དོ། དེ་ལ་ནི་ཡི་གེ་བཏང་རྒྱུ་དེ་འདྲ་བྱུང་འདུག་བ། དེ་ལ་ཡ་མེད་བཏང་གི་འདུག་བ། ཁ་སང་སྤྱི་འཐུས་གྲོས་ཚོགས་ནང་གསུངས་སོང་། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས། ད་ལྟ་ཧྥ་རན་སི་ལ་བཞུགས་མཁན་གྱི་སྤྱི་ཟུར་གཅིག་གིས་དེའི་གི་ཐོག་ལ་ཡི་གེ་གཅིག་བཏང་གནང་ཤག་ཟེར་ནས་དེ་འདྲ་གསུངས་སོང་། ཡིན་ནའི་འོས་བསྡུ་ལྷན་ཁང་གིས་དངོས་གནས་བྱས་ན་ད་ལྟ་ཧྥ་རན་སི་དང་དེ་བ་ལ་ད་ཡུ་རོབ་ཀྱི་སྤྱི་འཐུས་ཀྱི་ད་ལྟ་འོས་ཤོག་དེ་འགོ་ནས་བླུགས་རེད་བསམ་གྱི་འདུག་ད་ལྟ་མཐའ་མ་གི་འོས་ཤོག་དེ་མིན་པ་བྱས། ཨ་ནི་སྔོན་འགྲོ་གི་འོས་ཤོག་དེ་དངོས་གནས་འགོ་ནས་ཕྱེ་དགོས་རེད་བསམ་གྱི་འདུག་ཧྥ་རན་སི་ལ། ཧྥ་རན་སི་ཙམ་མ་རེད། ད་དུང་རྒྱལ་ཁབ་གང་ཁ་ཤས་ཅིག་ལ་བྱུང་ཤག་རེད་བ། དེ་འདྲས་ཀྱི་ཅིག་ག་ལབ་དགོས་རེད། སྤྱོད་པ་ངན་པ་བྱས་ནས་འོས་ཤོག་ཚང་མ་ལོག་པའི་རྐུ་མ་བརྒྱབ་ནས་དེ་འདྲས་བྱེད་དགོས་རེད། ད་དུང་ཅིག་འོས་བསྡུ་ལྷན་ཁང་དེ་གི་ལས་ཀ་བྱེད་ཀྱི་མི་འདུག་ཨ། འདི་ག་ལ་འོས་བསྡུ་ལྷན་ཁང་ལ་ཡི་གེ་ཕར་ཚུར་བཏང་རྒྱུ་དེ་ཚོ་ཁ་ཤས་ཀྱི་གཞུང་དང་འབྲེལ་བའི་གི་གལ་ཆེན་པོ་དེ་ཚོ་ལས་ལན་མ་བརྒྱབ་ཡ་མེད་བཏང་ནས་བཞག་གི་འདུག་ཨ། བྱས་ཙང་ད་ལྟ་འོས་བསྡུ་ལྷན་ཁང་ཡོད་མྱོང་ལ་ནས་དེ་འོས་བསྡུ་ལྷན་ཁང་གི་རྒན་གསོ་ཁང་གི་རྨོ་གཉིས་གཅིག་བྱས། ཨ་ནི་དེ་ནས་དཀྱིལ་མ་དེ་ལ་དེ་ཟ་འདྲེ་མི་གཅིག་འདུག་ཨ། སྤོ་གཅིག་འདུག་ཨ། འོ་དེ་ཚོ་གསུམ་ག་རེ་བྱེད་བསྡད་རེད་ལབ་ཡིན། ཁོ་ཚོ་དྷ་ན་པར་ཊི་ནས་རེད་བས་ཨ། དྷ་ན་པར་ཊི་ལབ་ཡ་དེ་ལ་ངེད་ཀྱིས་དབྱིན་སྐད་ཐོག་ནས་Black Flag ལབ་ཡོད་ར། Black Flag Cult ལབ་ཀྱི་ཡོད། Cult། The Tibetan Black Flag Cult ར། It's a mafia group working in Dharamsala and have their offices all over the world, reducing our Tibetan, ག་ལབ་དགོས་རེད། Our own life work, right, to fight for the independence of Tibet, they are trying to nullify it. The Black Flag cult in the Tibetan community called as Dhana, they are licking the asses of China. What a shame, right? Many of the tourists going to Dharamsala might think the government in Dharamsala is so great. No, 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 no. We have, like, the Sikyong, the so-called the president, that is a drunk man. And with him, some of these oldies from the retirement homes making problems for the Tibetan community. You should be careful before you meet all those people, yeah? You can always contact me. ཟུར་ལ་འབྲེལ་བ་བྱེད་དགོས་ད་གི་ཁ་ཤས་ཅིག་གིས། ཨིན་ཇི་ཁ་ཤས་ཅིག་གིས། ཨོ་ཁེ། ལགས་སོ། ཨ་ནི་ང་ད་མཚམས་བཞག་གི་ཡིན། ཨ་ནི། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། རང་བཙན་གྱི་སྤྱི་འཐུས་རྣམ་པ་རྒྱལ་ལོ། ར། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། ཨ་ནི་དབུས་གཙང་ནས་ད་འདོད་ང་རང་ཚོའི་གི་འོས་མི་གསར་པ་དེ་འདྲས་ཡོད་རེད། ར། མཐར་ཕྱིན་ལགས་ཡོད་རེད། ཨ་ནི་ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་ཡོད་རེད། ཨ་ནི་དེ་ནས་ཕར་ཕྱོགས་དེ་ལ་ད་འདོད་མགོན་པོ་ལགས་ཡོད་རེད། ཨ་ནི་ད་འདོད་གཞན་པ་རྐང་ཁ་ཤས་ཡོད་རེད། ད་དབུས་གཙང་། ད་ལྷ་རྒྱ་རྣམ་རྒྱལ་སྒྲོལ་དཀར་མ་གཞི་དབུས་གཙང་གི་ད་ལྟ་རྒན་གསོ་ཁང་གི་སྤོ་རྨོ་དང་གཞན་པ་དེ་ཚོ་ཚང་མ་ལ་ནལ་ལི་ཕའི་བྱེད་ན་ཡག་པོ་འདུག་བསམ་གི་འདུག་འཇོན་མེད་རྒྱུ་རྐྱང་རྐྱང་ཨ། ལྷ་རྒྱ་རྣམ་རྒྱལ་སྒྲོལ་དཀར་ལགས་གཅིག་པོ་གཅིག་སོ་སོ་སོའི་གི་ཤིང་ཏོག་དང་མ་སོ་ནས་རྩ་བ་ཡག་པོ་ཡོད་པ་གཏོང་། ཧྲ་ཏག་ཏག་ཕྱིན་དེ་རེད། རླུང་པོ་ག་བ་བརྒྱབ་ནས་བྱས་དེ་ཕར་ཚུར་ལས་སླ་འགྱུར་བ་བཏང་ཐུབ་མ་རེད། རང་བཙན་འཐབ་རྩོད་བསམ་བློ་རང་བཏང་ནས་ར། གཞན་པ་དེ་ཚོ་ག་རེ་འདུག་ད། དབུས་གཙང་པོ་ཟླ་བ་ཚེ་རིང་གཤིས་ཀ་ལ་མོ་ལགས་ཁོས་ཀྱིས་ད་ལྟ་དབུས་གཙང་གི་སྤྱི་འཐུས་གཞོན་པ་དེ་ཚོ་ལ་ལོ་ལི་པོབ་འདྲ་བོ་ཇི་ལེ་པི་རྐང་རེ་གཉིས་ཅིག་སྤྲད་ཀྱི་ཡོད་ན་གང་ཤེས། ད་ཚང་མ་ལོ་དེ་འདྲའི་ཀླད་པ་རུལ་སྐྱོ་དེ་འདྲ་རྐྱང་རྐྱང་ཆགས་ཚར་འདུག་ཨ། ལོ་གཞོན་པ་ཡིན་ནས་ཐབས་སྐྱོ་རེད་བསམ་གྱི་འདུག་མདོ་སྟོད་ལ་ནི་སྤྱི་འཐུས་ཡོད་ར་ཧྲ་ཏག་ཏག་དེ་འདྲ། ད་ངེད་ཀྱིས་ད་རིང་གི་ཐོག་སྒོ་ནས་ཅིག་ལབ་ནུས་བྱུང་ཟེར་བ། ཆོས་བརྒྱུད་སྤྱི་འཐུས་མོ་ཨོ་ལ་ནི་ཅིག་ལོ་གཉིས་ཁོ་རང་ངོ་རྒོལ་བྱས་ནས་ད་ད་ལ་དེ་ཚོ་གི་རྙོག་དྲ་དེ་འདྲ་མང་པོ་བཟོས་ཡོད་རེད། དེ་དུས་ང་ཚོ་དྲ་རྒྱ་ནང་ལ་ཐོན་ནས་ལབ་མཁན་རྐང་ཁ་ཤས་མ་ཤི་ཡོད་མ་རེད། ད་རྒྱབ་སྐྱོར་ཡག་པོ་ཡོད་རེད། ད་ཡང་ང་ཚོ་ཟུར་ལ་ཡིན་ན་ཡང་དྲ་རྒྱ་ནང་ཐོན་ནས་ཅིག་ལབ་མཁན་དེ་འདྲ་ཡོད་མ་རེད། ཨ་ནི། དེ་ནས་དམིགས་བསལ་གྱི་གཞུང་ལས་བྱེད་མཁན་དང་དེ་འདྲ་ཡིན་ན་སུ་གཅིག་གིས་དེ་ལ་ཅིག་ལབ་ཡོད་མ་རེད་ད། འདི་ཆོས་བརྒྱུད་སྤྱི་འཐུས་དགོས་རེད་ལབ། ད་ད་ལྟ་འོས་བསྡུ་ཆེན་མོ་སླེབས་དུས་ཙམ་པ་ལ་སོ་སོ་རྐུབ་བཀྱག་རག་ཡ་ཆེད་དུ་ཆོས་བརྒྱུད་སྤྱི་འཐུས་དགོས་པའི་གི་གཏམ་དེ་འདྲ་བཤད་མཁན་རྐང་རེ་གཉིས་ཅིག་མཐོང་སོང་ཞུ་ཡ་ཡིན་པ། འདི་རྒྱུ་མཚན་དེ་ག་རེ་རེད། ད་ལྟ་དར་ནག་གསར་ཁང་སྐྱག་ཚང་མིང་དེ་ག་རེ་ཟ། ནོ་བེལ་སྐྱག་ཚང་རླུང་འཕྲིན་ལབ་ཞིག་འདུག་ཨ། འོ་འདི་རེད། འདི་ཚང་མ་ལོ་དར་ནག་གི་གསར་ཁང་རེད་དོ། འོ་འདི་ནང་གི་ཐོབ་ཐོབ་ལ་ཨ་ནི་ཅིག་དར་ནག་དེ་འདྲ་ཁ་ཤས་ཅིག་མ་ཌི་སི་ཀ་ཤན་བགྲོ་གླེང་བྱེད་སྐད་གྲགས་ཅིག་བཏང་ག་བྱས། ཨ་ནི་ཁོ་རང་ཚོས་ཀྱི་དྲི་བ་དེ་ཚོའི་རྐང་སྟེགས་ཀྱི་རྒྱབ་ལ་དར་ནག་གསར་བོ་དར་ཐག་གི་སྤོ་མོ་མ་ཤི་རོ་ཤི་རོ་བྱེད་མཁན་དེ་ཚོས་ཀྱི་ལབ་བཞག་རྒྱུ་རེད་དོ། ད་ལྟ་སྐྱེ་དམན་དེ་དྲི་བ་སྐྱེ་མཁན་དེ་ཚོས་ཡ་ཅིག་བ་མོ་འགྲོ་ཞིག་འདུག་དཀོན་མཆོག་ང་སྐད་ཆ་ག་འདྲས་འགྲོ་ཤག་བྱེད་དོ། ཆོས་བརྒྱུད་སྤྱི་འཐུས་དགོས་དང་མི་དགོས་ཐོག་ལ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་དེ་འབྲེལ་བ་ག་རེ་ཡོད་རེད་ཨ། དངོས་གནས་བྱས་ན་ནོ་བེལ་སྐྱག་ཚང་རླུང་འཕྲིན་ལབ་ཡ་དེ་དཀོན་མཆོག་གསུམ། ད་ལྟ་འོས་བསྡུ་ལྷན་ཁང་གི་དེ་སྐྱག་ཚང་གི་དེ་ལས་ཀ་བྱེད་མཁན་ཚང་མ་ལོ་བེད་ཁོ་ར་འོས་ཤོག་གི་བླུག་ཡས་ཀྱི་ཐོབ་ཐང་ནས་འཕྲོག་དགོས་ཀྱི་རེད་ད། དེ་འདྲ་བྱས་ཡོད་རེད་ད། སྐྱག་པའི་གསར་ཁང་ཅིག་གིས་དེ་འདྲའི་སྤྱི་ཚོགས་ལ་བེད་ཁོ་ར་ཀླད་པ་བྷི་རེན་ཝ་ཤི་འདི་བྱས་ཡོད་རེད་ཨ། ཚང་མ་འཁྲབ་སྟོན་རེད་དོ་ཨ། དོ་སྣང་བྱུང་སོང་ཨ། སྤྱི་འཐུས་ཁ་ཤས་ཅིག་གིས་མི་དགོས་འདྲ་བོ་ཅིག་ལབ་ག་བྱས། གཅིག་གིས་དེ་རེད་ལབ་ག་བྱས། ཚང་མ་འོས་ཤོག་ཐོག་ལ་རེད་ད། ངོ་ཚ་ཡ་མེད་རྒྱུ་ཁྱེད་ཚོ་གཏམ་བརྗོད་འཁྲབ་ནས་བསྡད་ནས་ཞབས་འདྲེན་རེད་ལབ་ཡིན་པ། ཨོ་ཁེ། ལགས་སོ། ཨ་ནི་མཚམས་བཞག་གི། བོད་རྒྱལ་ལོ། རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། བོད་རང་བཙན་རྒྱལ་ལོ།